ཅི་འགྲུལ་མི་འགྲུལ་སུ་ཕེབས་པར་དགའ་བསུ་ཞུ། Welcome to ཅི་འགྲུལ་མི་འགྲུལ། ཅི་འགྲུལ་མི་འགྲུལ་ལེ་ཚན་བཞི་པ་དེའི་ནང་དུ། རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་སྐོར་གླེང་མོལ་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་དུ། ལྷ་རམས་པ་ཁ་སྒང་བསོད་ནམས་དབང་ལྡན་ལགས་གདན་འདྲེན་ཞུས་ཡོད། ཁ་སྒང་བསོད་ནམས་དབང་ལྡན་ལགས་ཡིན་ན། དེང་དུས་གཞོན་སྐྱེས་ཀྱི་ཁྲོད་ནས་རྩོམ་པ་པོ། ཉམས་ཞིབ་པ། ལྟ་གྲུབ་སྨྲ་བ། ལོ་རྒྱུས་སྨྲ་བ། ལྷ་རམས་པ། དགེ་རྒན། ལ་སོགས་པའི་བདག་སྒྲ་མང་པོ་ཞིག་འཇུག་བསྡད་པའི་དེང་དུས་ཀྱི་མཁས་པའི་རྩེ་ཕུད་ཅིག་ཆགས་ཀྱི་ཡོད་རེད། ཁོང་གིས་ལོ་ཤས་གོང་ལ་ཡང་ཁོང་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་པའི་སྐབས་དང་བསྟུན་ནས་བྲིས་བཞག་པའི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་དད་པའི་འཇུག་ངོགས་ལ་ལོ་ཚིགས་བསྒྲིགས་ཏེ་རེའུ་མིག་ཏུ་བཀོད་པ་མཁས་པའི་རྣ་རྒྱན་ཞེས་པའི་ཕྱག་དེབ་ཅིག་བརྩམས་གནང་བྱས་ནས། འབྲེལ་ཡོད་ཀྱི་ཨ་ནི་སློབ་གཉེར་བ་མང་པོ་ཞེ་པོ་ཅིག་ལ་ཡང་ཐུགས་ཕན་གསོས་པོ་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་རིང་འདི་ནས་ཁ་སྒང་རྒན་བསོད་ནམས་དབང་ལྡན་ལགས་དང་ལྷན་དུ་རྗེ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་མདོར་བསྡུས་ཅིག་ཨ་ནི་གླེང་མོལ་གྱི་ཚུལ་དུ་སྙན་སྒྲོན་ཞུ་གི་ཡིན། ད་དང་པོ་དེ་ཐོག་མར་གླེང་མོལ་མ་ཞུས་པའི་གོང་དེ་ལ། རྗེ་རིན་པོ་ཆེ་གི་རྣམ་ཐར་མདོར་བསྡུས་ཅིག་སོ་སོའི་ཀླད་པའི་ནང་ལོགས་ལ་མེད་པ་ཡིན་ན། ཡང་གླེང་མོལ་དེ་གས་དེ་ཆ་ཚང་བ་ཅིག་གོ་རྟོགས་རྙེད་ཡ་ལ་ཡ་ཏོག་ཙམ་སྐུ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ལོ་ཤས་གོང་ལ་བྲིས་བཞག་པའི་རྗེ་བླ་མའི་རྣམ་ཐར་དད་པའི་འཇུག་ངོགས་ཀྱི་སྡོམ་ཚིག་ཅིག་བཟོས་ཡོད། དེ་རྣམ་པ་ཚོ་ལ་ཡ་དང་པོ་སྙན་སྒྲོན་ཞུ་གི་ཡིན། དང་པོ། སྐུ་བལྟམས་པ་དང་གཞོན་ནུ་ཉིད་ཀྱི་གནས་སྐབས་ཡོངས་སུ་བརྗོད་པའི་རིམ་པ། 1357ལོ་ལ་སྐུ་འབུམ་དུ། ཀླུ་འབུམ་རྒྱལ་དང་ཤིང་མོའི་སྲས་སུ་འཁྲུངས། ཀརྨ་རོ་རྡོའི་དྲུང་ནས་དགེ་བསྙེན་བསྒྲུབས། མཚན་ལ་ཀུན་དགའ་སྙིང་པོ་ཞེས་སུ་གསོལ། བྱིས་པའི་དུས་ནས་ཆོས་རྗེ་དོན་རིན་གྱིས། བསྐྱངས་ཤིང་གསང་མཚན་དོན་ཡོད་རྡོ་རྗེ་གསོལ། རིམ་པ་གཉིས་པ། ཁྱིམ་ནས་ཁྱིམ་མེད་པར་ངེས་པར་འབྱུང་བ་ཡོངས་སུ་བླངས་པའི་རིམ་པ། ཆོས་རྗེ་དོན་རིན་དྲུང་ནས་དགེ་ཚུལ་བླངས། 16ལོ་ལ་བཀའ་བཞིན་དབུས་སུ་ཕེབས། རིམ་པ་གསུམ་པ། ཕར་ཕྱིན་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་བཙལ་བའི་རིམ་པ། སྤྱན་སྔ་གྲགས་འཆང་དྲུང་ནས་སེམས་བསྐྱེད་ཞུས། བླ་མ་ཡོན་ཏན་རྒྱ་མཚོ་ཨུ་རྒྱན་པ། ཉ་དབོན་རེད་མདའ་བ་བཅས་བཞི་པོ་ནི། ཕར་ཕྱིན་གསན་སའི་བླ་མ་གཙོ་བོ་ཡིན། དབུ་ཕར་ཚད་ཀྱི་སྒོ་ཆེན་རེད་མདའ་བས། ཆེ་བའི་འགྲན་ཟླ་མེད་པའི་བླ་མར་བཟུང་། ཡུམ་གྱིས་བོས་ཀྱང་མ་ཕེབས་རྟེན་འབྲེལ་ཆད། 19ལོ་ནས་གྲྭ་སྐོར་སྙན་གྲགས་འབར། 24ར་ཚུལ་ཁྲིམས་ལེགས་ནས་བསྙེན་རྫོགས་བླངས། 31ཚལ་དུ་ལེགས་བཤད་གསེར་ཕྲེང་མཛད། མོན་མཁར་གཞུང་ཆེན་17གསུངས་པས་གྲགས། འཇམ་དཔལ་ལྟ་སྟེ་ཐལ་རང་གང་ཡང་མིན། ཞེས་གསུངས་འོག་མཁར་སྒྲིབ་སྦྱོང་རབ་མཛད་པས། ཞེ་གཅིག་འཇམ་དཔལ་བྲིས་ཀྱིན་སྟོང་ཉིད་རྟོགས། དེ་མ་ཐག་ཏུ་རྟེན་འབྲེལ་བསྟོད་པ་མཛད། བཞི་པ། གཙོ་བོ་སྔགས་ཀྱི་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་བཙལ་བའི་རིམ་པ། ཁྱུང་ལྷའི་དྲུང་ནས་བླ་མེད་བཀའ་ལུང་ཞུས། 55འི་ལོ་ལ་རིམ་ལྔ་གསལ་སྒྲོན་དང་། རིགས་ལྔ་གདན་རྫོགས་ཁྲིད་རྫོགས་པར་མཛད། 55ར་བདེ་མཆོག་རྩ་རྒྱུད་འགྲེལ་ཆེན་མཛད། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་བཟུང་། ལྔ་པ། བསྟན་པ་དང་འགྲོ་བའི་དོན་ཇི་ལྟར་མཛད་པ་སྨོས་པའི་རིམ་པ། 37རྫིང་ཕྱི་བྱམས་པ་ཞིག་གསོ་དང་། 40ར་གཉལ་གྱི་ལུང་ར་ཆེན་པོ་དང་། 53ལྷ་སར་སྨོན་ལམ་ཆེན་མོ་དང་། 59ར་སྟག་རྩེའི་སྒྲུབ་མཆོད་མཛད་ཆེན་བཞི། 46རྭ་སྒྲེང་དགོན་དུ་ལམ་རིམ་མཛད། 51སེ་ར་ཆོས་སྡིངས་ལེགས་རྙིང་དང་། རྩ་ཤེ་ཊིཀ་ཆེན་བྱ་བ་ལེགས་པར་མཛད། 54ར་མགོ་རིར་དགའ་ལྡན་དགོན་ཆེན་བཏབ། བཏང་མིན་བོས་ཀྱང་དགའ་མཇལ་མ་ཕེབས་བཞུགས། 62དགའ་ལྡན་དགོངས་པ་རབ་གསལ་མཛད། ཚད་མ་ལམ་དང་སྦྱར་བའི་ལམ་སྲོལ་བཙུགས། དྲུག་པ། མྱ་ངན་ལས་འདས་པའི་མཛད་པ་ཇི་ལྟར་བསྟན་པའི་རིམ་པ། 63སྔ་དྲོར་དགའ་ལྡན་གནས་སུ་གཤེགས། ཐོག་མ་ཨ་ནི་ལྷ་རམས་པ་རྒན་བསོད་ནམས་དབང་ལྡན་མཆོག་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ད་ལྟ་གྲུབ་སྨྲ་བ། ལོ་རྒྱུས་སྨྲ་བ། ལོ་ཙཱ་བ། རྩོམ་པ་པོ། ལྷ་རམས་པ་ཨ་ནི་ཁ་སྒང་རྒན་བསོད་ནམས་དབང་ལྡན་ཨ་ནི་འདི་ནང་ འདི་འདྲ་བཤད་ཡ་རག་པ་དགའ་པོ་ཞེ་དྲག་བྱུང་། ད་དེ་རིང་གཙོ་བོ་ཆེ་ཤོས་དེ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་ནས་ལོ་600་འཁོར་བའི་དུས་དྲན་སྲུང་བརྩི་དེ་ད་འཛམ་གླིང་རྒྱལ་སྤྱི་ས་གནས་ག་ས་ག་ལ་གནང་བསྡད་ཡ་ཅིག་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་གོ་སྐབས་འདི་དང་སྟབས་བསྟུན་ནས་ཨ་ནི་རྗེ་རིན་པོ་ཆེ་གི་རྣམ་ཐར་མཛད་པ་འཕྲིན་ལས་ག་འདྲས་ཤིག་བསྐྱངས་ཡོད་མེད་སྐོར་ལ་ཨ་ནི་དྲི་བ་དྲིས་ལན་ཟེར་ན་འདྲ་འདུག་ཨ་ནི་གླེང་མོལ་ཕྲན་བུ་ཅིག་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་ད་རྗེ་རིན་པོ་ཆེ་གི་རྣམ་ཐར་དེ་སྤྱིར་བཏང་བྱས་ན་རྒྱ་ཆེན་པོ་དང་གཏིང་ཟབ་པོ། ཨ་ནི་སྐར་མ་ཁ་ཤས་ནང་ལ་ཚར་ཡ་ཅིག་ཡོད་མ་རེད་དེ། ད་གང་ཅི་ཕལ་ཆེར་མར་སྡོམ་འདྲ་ཞིག་རྒྱག་བྱས་ན་རྗེ་རིན་པོ་ཆེ་ཁོ་རང་རང་གིས་གསུངས་པ་ནང་བཞིན་བྱས་ནས་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཨ་ནི་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུངས་པ་ནང་བཞིན་བྱས་ནས་ད་དོན་ཚན་འདྲ་བོ་ཅིག་བགོ་བཤའ་རྒྱག་བྱས་ན། ཐོས་པ་བཙལ་སྟངས་དང་གཞུང་ལུགས་ཐམས་ཅད་གདམས་པར་ཤར་སྟངས་དང་། ཐ་མ་ཉམས་སུ་ལེན་སྟངས་དང་། ཨ་ནི་ཐམས་ཅད་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་དུ་ལ་ཨ་ནི་བསྔོ་བ་གནང་སྟངས་དེ་འདྲའི་འདྲ་ཞིག་གསུངས་ན་བཞི་ཟེར་ན་ཞིག་ནང་ལ་མར་འདུས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་ཐེངས་དང་པོ་དེ་ལ་ད་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ཆུང་ཆུང་སྐབས་ཟེར་ནས་འདྲ་འདུག་ཡར་ལྷ་ས་ལ་ཡར་མ་ཕེབས་བར་གྱི་མཛད་པ་འཕྲིན་ལས་མདོར་བསྡུས་ཅིག་གསུངས་ན་ག་འདྲས་ཅིག་ཆགས་ཀྱི་ཡོད་ན། ལགས་སོ། རྩོམ་པ་པོ་བེ་རི་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་རྗེ་རིན་པོ་ཆེ་གི་དགོངས་པ་མྱ་ངན་ལས་འདས་ནས་ཟེར་ན་འདྲ། ཨ་ནི་བར་དོ་ལོངས་སྤྱོད་རྫོགས་པའི་སྐུ་བརྙེས་པའི་ཚུལ་བསྟན་ནས་ད་ལྟའི་བར་དུ་ལོ་600་འཁོར་བའི་ཨ་ནི་རྗེས་དྲན་ཆེན་པོ་ད་དགའ་ལྡན་ད་ལྟ་ང་ཚོ་རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱིས་ཨ་ནི་རྗེ་ཙོང་ཁ་པའི་ལོ་ཟེར་ནས་2019་གི་ལོ་འདི་གཏན་ལ་ཕབ་པ་གཞིར་བཟུང་བྱས་ནས་ཨ་ནི་ད་དགེ་ལྡན་པའི་གི་གདན་ས་གསུམ་གྱིས་གཙོ་བོ་བྱས་པའི་དགོན་ཁག་རེད། ཨ་ནི་ད་ག་ནང་བཞིན་མི་སྒེར་སོ་སོ་ཚོགས་པ་ཁག་ལ་སོགས་པ་སོ་སོ་སོ་གི་ནུས་པ་དང་མཐུན་པའི་ད་རྗེས་དྲན་མང་པོ་ཅིག་ཞུས་བསྡད་པ་དེ་ལས་བར་དུ་ཧ་ཅང་གི་ཕྱི་ནང་གཉིས་ཀ་ལ་མང་པོ་ཞུས་བསྡད་སོང་ནི། ད་ལྟ་ང་ཚོ་དེ་རིང་སྐབས་སུ་བབ་པ་ཡིན་ན་ཡང་དེ་ནི་ཁྱེད་རང་བེ་རི་རྒྱལ་མཚན་ལགས་སྒེར་གྱི་ཐོག་ནས་ད་གཙོ་བོ་འདི་འདྲའི་ཕྱག་ལས་གནང་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་དགའ་བསུ་ཞུ་ཡག་དང་སྦྲགས་ནས་ནི་ང་རང་དང་འདི་ནང་ལ་ཆ་ཤས་ཀྱི་ནན་གྱིས་ཞུ་བ་དེ་ཡང་དཔེ་དགའ་པོ་བྱུང་། ཐོག་མའི་ཆ་ལ་ཞུ་ཡ་དང་ད་ག་ནང་བཞིན་ད་འདི་གསན་པ་པོ་རྣམ་པ་ཚོ་ཡོངས་སུ་རྫོགས་པ་ལ་ཡང་དེ་ནས་དུས་ཚོད་ཐུང་ཐུང་ཅིག་ནང་ལ་སྤྱིར་བཏང་རྗེ་རིན་པོ་ཆེ་གི་མཛད་པ་རྣམ་ཐར་བསམ་གྱིས་མི་ཁྱབ་པ་དེ་ཚོ་ཞུ་ཐུབ་ཡ་ཡོད་མ་རེད་དེ། དེ་ནས་ད་རང་དང་གཞན་ཚང་མ་གསན་མང་དེ་གསལ་ཡག་གི་ཆེད་དུ་གཙོ་བོ་རྗེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཞུ་སྟངས་དེ་ལ་མི་འདྲ་བ་མང་པོ་ཡོད་རེད། གཙོ་བོ་ད་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ད་དེ་ཚོ་རྣམ་ཐར་ལ་སོགས་པ་དེ་འདྲའི་ང་ཚོ་གི་ནུས་པ་ལ་དཔག་པའི་གང་ཤེས་ཤེས་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་དྲི་བ་དེ་རྗེ་རིན་པོ་ཆེ་ཡར་དབུས་ལ་མ་ཕེབས་པའི་གོང་ལ་ཟེར་དྲི་བ་དེ་ཆགས་ཀྱི་ཡོད་ཙང་ད་སྤྱིར་བཏང་རྗེ་རིན་པོ་ཆེ་སྐུ་བལྟམས་པའི་གི་དུས་ཚོད་དེ་ཕྱི་ལུགས་དབང་དུ་བྱས་པ་ཡིན་ན་ཕྱི་ལོ་1357་ཐིག་གི་འདུག་བ། 57་ལོ་ལ་ད་ལྟ་རྗེ་རིན་པོ་ཆེ་ང་ཚོ་ད་ལྟ་བོད་ཀྱི་ས་ཁྱོན་གྱི་དབང་དུ་བྱས་པ་ཡིན་ན་མདོ་སྨད་ཀྱི་ཕྱོགས་ཨ་ནི་ཙོང་ཁའི་གི་ཡུལ་ལ་སྐུ་བལྟམས་པ་དེ་འདྲ་རེད་བསྡད་འདུག་ཨ་ནི་སྐབས་དེ་དུས་ལ་ད་དགུང་ལོ་ཆུང་ཆུང་གི་སྐབས་ནས་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྗེས་སུ་བཟུང་། ཆོས་རྗེ་དོན་གྲུབ་རིན་ཆེན་ལ་རྗེ་རིན་པོ་ཆེ་སྐུ་མ་བལྟམས་པའི་སྔོན་ནས་ཁོང་གི་ཡི་དམ་ལྷ་གིས་མར་ལུང་བསྟན་གནང་བསྡད་ཤག་ཨ་ནི་མ་འོངས་པ་ལ་ད་ཕལ་ཆེར་ད་རྗེ་རིན་པོ་ཆེ་འཁྲུངས་པའི་ལོ་ད་ག་རང་ལ་ཡིན་ས་ཡོད་དེ་ལོ་སྟོད་འདྲ་ཅིག་ལ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་ང་ཚོ་ཡིན་ན་ད་ག་རེ་ཟེར་དགོས་རེད། ཞེ་ས་མ་ཞུས་པ་ཡིན་ན་རྨི་ལམ་ལ་རེད། ད་ཨ་ནི་མནལ་ལམ་ནང་ལ་ད་མ་འོངས་པ་ག་རེ་ཟླ་བ་གཅིག་གཅིག་གི་རྗེས་སུ་ཨ་ནི་ལུང་པ་འདིའི་ཕུ་ན་ཨ་ནི་ངའི་སྤྲུལ་པ་དེ་འདྲ་ཅིག་ཡོང་གི་རེད་གསུངས་ནས། ཨ་ནི་དེ་བདག་པོ་ཡག་པོ་རྒྱག་དགོས་རེད་གསུངས་བྱས། ད་དེ་འདྲའི་མར་ལུང་བསྟན་གནང་བསྡད་པ་དེའི་དབང་གིས་ཨ་ནི་ཕྱིས་སུ་ད་རྗེ་རིན་པོ་ཆེ་སྐུ་བལྟམས་པའི་སྐབས་ལ་ཡང་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་དེ་ག་རེ་ཟེར་དགོས་དེ་ལུང་པ་དེ་ནང་ཕེབས། ཨ་ནི་རྗེ་རིན་པོ་ཆེ་ཆིབས་ཐོག་ལ་ཡར་ཕེབས་ནས་ད་དངོས་སུ་ཡར་ཆོས་སྒོ་ལ་ཞུགས་པ་ཟེར་ན་འདྲ། དེ་ནས་འོ་ལགས་སོ། རྗེ་རིན་པོ་ཆེ་དགུང་ལོ་3་པའི་གི་སྐབས་སུ་ཨ་ནི་ཀརྨ་པ་རོལ་པའི་རྡོ་རྗེ་ཨ་ནི་ས་ཕྱོགས་དེ་ནས་མར་ཕེབས་པའི་སྐབས་སུ་ད་ཁྱེད་ནས་རྗེ་རིན་པོ་ཆེ་སྐབས་དེ་དུས་ད་ཀརྨ་པའི་དྲུང་ནས་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་དེ་ཞུས་གནང་བ་དེ་འདྲ་རེད་འདུག་དགུང་ལོ་བྱས་ན་དགུང་ལོ་ཆུང་ཆུང་རེད་བ། ལོ་3་མ་གཏོགས་རེད་ཡོད་མ་རེད། དེ་ནས་དགུང་ལོ་7་པའི་གི་སྐབས་སུ་ད་དངོས་གནས་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་རྩ་ལ་ཕར་ཕེབས་བྱས། ཨ་ནི་རྗེ་རིན་པོ་ཆེ་ཡབ་ཡུམ་གཉིས་ལ་ཕར་ག་རེ་ཟེར་དགོས་རེད། ད་བསྙེན་པ་གནང་ཡ་སྐྱེལ་གནང་ཡ་ལ་སོགས་པ་དེ་འདྲའི་གནང་ནས་ད་མ་འོངས་པ་ལ་ཕུགས་ཏེ་ད་རྗེ་རིན་པོ་ཆེ་ འདི་རེད་བ། ཨ་ནི་ག་ཚོད་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཕར་གནང་རོགས་ཞེས། ད་དེ་འདྲའི་བྱས་ནས་ད་མདོ་དགུང་ལོ་བདུན་པའི་སྐབས་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དྲུང་ནས་དགེ་ཚུལ་གྱི་སྡོམ་པ་སྒྲུབ་པ་དང་རབ་ཏུ་བྱུང་བའི་དེ་འདྲའི་ད་མཛད་པ་བྱུང་ཡོད་པ་དེ་འདྲ་རེད་འདུག་དེ་ནས་བཟུང་སྟེ་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རྗེ་རིན་པོ་ཆེ་ལ་ཕར་ག་རེ་ཟེར་དགོས་རེད། ཨ་ནི་ཡི་གེ་བསླབ་ཡ་ལ་སོགས་པ། ཨ་ནི་འདོན་ཆོས་བཤད་ག་རེ་ཞིག་སྦྱོང་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་སྦྱོང་གནང་ནས་མདོ་དགུང་ལོ་16་གི་བར་དུ་མི་གི་མདོ་སྨད་ཕ་ཡུལ་རང་ལ་བཞུགས་པ་རེད། ཨ་ནི་སྐབས་དེ་དུས་ད་མདོ་དང་སྔགས་ཀྱི་ཆོས་མང་པོ་ཞེ་པོ་ཅིག་གསན་ཡོད་པའི་གི་དེ་རྣམ་ཐར་ནང་ཡོང་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་གཞུང་གི་སྙན་ངག་གི་ནང་ནས་མདོ་སྡེ་རྒྱན་ལ་སོགས་པ་དེ་ཚོ་ཨ་ནི་རྗེ་རིན་པོ་ཆེ་གིས་མདོ་སྨད་རང་ལ་བཞུགས་པའི་སྐབས་ནས་ཆོས་རྗེ་དོན་གྲུབ་རིན་ཆེན་རྩ་ནས་དེ་ནས་མར་སྦྱངས་པ་མ་ཚད། ཕལ་ཆེར་དེ་དུས་རྗེ་རིན་པོ་ཆེ་ནི་དགུང་ལོ་16་གི་སྔོན་ནས་ད་སློབ་མ་ཡང་ཆུང་ཆུང་དེ་འདྲའི་གཞན་པ་ལ་ཕར་ཏོག་ཙམ་བསླབ་པའི་དེ་འདྲའི་སྐད་ཆ་ཅིག་ཡོང་གི་འདུག་ད་ལྟ་རྣམ་ཐར་དད་པའི་འཇུག་ངོགས་དེ་ཚོ་ནི་གསལ་པོ་གསལ་པོ་མ་རེད། འོ་དེ་འདྲ་ཞིག་རེད། ད་དགུང་ལོ་16་གི་སྔོན་ལ་མི་གི་མདོ་སྨད་ལ་བཞུགས་པའི་སྐབས་སུ། འོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་བྱེད་དུས་རྗེ་རིན་པོ་ཆེ་ད་མདོ་སྨད་ལ་སྐུ་འཁྲུངས་པ་ནས་བཟུང་སྟེ་ད་ལྟ་དབུས་ལ་ལྷ་ས་ལ་ཡར་མ་ཕེབས་བར་དུ་ལ་ཨ་ནི་གཙོ་བོ་ཆེ་ཤོས་གཅིག་དེ་དགེ་བའི་བཤེས་གཉེན་དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རིག་གནས་ཀྱི་ད་རྨང་གཞི་འདྲ་པོ་དེ་ད་མདོ་སྨད་ནས་བཏིང་ཚར་བ་བྱས། ཨ་ནི་དགུང་ལོ་16་ཀྱི་སྐབས་ནས་ཨ་ནི་ལྷ་ས་ལ་ཡར་ཕེབས། ད་དབུས་ཕྱོགས་ལ་ཡར་ཕེབས་ནས་ད་སློབ་གཉེར་གནང་ཡ་ཅིག་འགོ་བཙུགས་ཡོང་དུས། ད་རྗེ་རིན་པོ་ཆེ་གི་ཡང་རྟོགས་བརྗོད་ནང་ལོགས་ལ་འདི་འདྲ་ཞིག་གསལ་གྱི་འདུག་བ། དེ་ཉིད་ཕྱིར་ན་མི་ཕམ་ཆོས་རྒྱལ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་བསམ་བཞིན་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ཞེས་ནས། ད་དེ་འདྲའི་བྱས་ནས་ཡར་གསུངས་ཡོང་དུས། ད་ཕ་གི་སོ་རེ་དབུས་གཙང་ཕྱོགས་ལ་ཡར་ཕེབས་པ་དང་ད་ཐོག་མར་ཅིག་གསན་བསམ་གནང་ཡ་འདྲ་པོ་དེ་དཔེར་ན་ཕར་ཕྱིན་གྱི་གཞུང་ལུགས་ལ་ཡ་ཨ་ནི་གསན་བསམ་འདྲ་པོ་དེ་བླ་མ་སུ་གི་དྲུང་ནས་དང་ས་གནས་གང་དང་གང་ལ་དང་གཞུང་གང་དང་གང་ལ་ཡ་ཕར་ཕྱིན་གྱི་གཞུང་ལུགས་ལ་ཡ་གསན་བསམ་གནང་བ་ཅིག་རེད། འོ་ཡ། ད་དེ་ནས་རྗེ་རིན་པོ་ཆེ་དགུང་ལོ་16་གི་སྐབས་ལ་ཡ་དབུས་ལ་ཡ་ཕེབས་ཡག་གི་ད་གྲ་སྒྲིག་གནང་ནས་ནི་དངོས་སུ་ཕེབས་པ་དེ་འདྲ་རེད། ད་དེ་ནས་ཡ་ཕལ་ཆེར་ལོ་གཅིག་ཡས་མས་ཅིག་འགོར་མེད་འགྲོ། ད་གང་ལྟར་ནི་དགུང་ལོ་17་གི་སྟོན་ཁ་ལ་ཡི་གེ་དབུས་ལ་འབྱོར་བསྡད་འདུག་དེ་བྱེད་དུས་ད་ཕལ་ཆེར་ས་གནས་ང་ཚོ་ཁམས་གཞུང་ནས་ཡར་ཕེབས་རེད་ཟེར་ན་ད་དེ་སོང་བཤད་རྒྱུ་དེ་འདྲ་བྱུང་གི་འདུག་བ། ཁམས་གཞུང་ནས་བྱས་ད་ཕལ་ཆེར་ཅིག་བྱས་ན་ད་ལྟ་ཨ་མདོ་རྔ་བ་ཟེར་ནས་ཡང་ང་ཚོ་ཁམས་ཕྱོགས་ལུང་པ་ནས་ཡར་འགྲོ་ས་མི་འགྲོ་བསམ་ས་ཅིག་རེད། གང་ལྟར་ཡི་གེ་དབུས་ལ་འབྱོར་ཡ་དེ་ནི་དགུང་ལོ་17་གྱི་སྐབས་སུ་ད་སྟོན་ཁ་ལ་འབྱོར་བ་རེད། དེ་འབྱོར་དུས་ལ་དེ་ནས་སྟོན་ཁ་ད་ག་རང་ལ་ཁ་ཐུག་ཡི་གེ་སྦྱོང་པ་གནང་ས་དེ་འདྲ་རག་མི་འདུག་ནི་སྤ་རོ་གཅིག་ལ་ད་ང་ཚོ་དགོན་པ་སོ་སོ་སྐབས་དེ་དུས་ནས་དབྱར་ཆོས་དང་དགུན་ཆོས་དང་སྟོན་ཆོས་ཟེར་ནས་ད་ཆོས་ཁོངས་འདྲ་མི་འདྲ་མང་པོ་ཚུགས་ཡ་ཡོད། ཨ་ནི་བཀའ་རྟགས་དང་མ་ཁེལ་བའི་དབང་གིས་དེ་སྤ་རོ་ལ་ཨ་ནི་སྤ་རོ་གཅིག་ལ་དེ་རོགས་པ་ཁ་ཤས་དང་མཉམ་པོ་ལ་རོགས་པ་དེ་ཚོ་གི་དཔོན་ཚལ་ལ་ཕར་འགྲོ་དགོས་རེད། ད་ཚལ་ཟེར་དུས་ཕལ་ཆེར་དེ་ཚོ་ང་ཚོ་ཚལ་གོ་ཚོང་ཟེར་ས་དེ་ཡིན་ས་རེད། དེ་ལ་ནི་ཚལ་པ་སྨན་པ་དཀོན་མཆོག་སྐྱབས་ཟེར་ནས་སྨན་པ་སྐད་གྲགས་ཆེན་པོ་ཞིག་ཡོད་ས་རེད། དེའི་དྲུང་ལ་གནས་སྐབས་ཅིག་ད་དཔེ་ཆ་མ་ལྟ་གོང་ལ་དེ་ཕེབས་བཞིན་འདུག་རོགས་པ་མི་འདྲ་བ་ཁ་ཤས་ཅིག་ཡོད་ས་རེད། དེ་ཚོ་དབང་གིས་དེ་འདྲ་བྱས་ནས་ཕེབས་ནས་ཨ་ནི། དེ་ལ་ཡང་སྨན་དཔྱད་ཡན་ལག་བརྒྱད་པ་ལ་སོགས་པ་གསོ་བ་རིག་པ་ལ་སྦྱོང་བ་གནང་ནས་ཨ་ནི། སྨན་དཔྱད་ཡན་ལག་བརྒྱད་པ་དེ་ཚོ་ཐུགས་ལ་བཟུང་ཡོད་རེད་ཟེར་གྱི་འདུག་ད་དེ་བྱེད་དུས་དེ་ཚོ་རྣམ་ཐར་དད་པའི་འཇུག་ངོགས་ནང་ལ་དཔེ་གསལ་པོ་རེད་ཤག་ཨ་ནི་ཕྱིས་སུ་ཡང་ད་རྗེ་རིན་པོ་ཆེ་དགུང་ལོ་ཡར་བགྲེས་པོ་དགའ་རབ་ཕེབས་པའི་སྐབས་ལ་ཡང་རྗེ་རིན་པོ་ཆེ་ད་དངོས་སུ་སྨན་པ་གནང་ནས་དུ་གཟིགས་ཀྱི་ཡོད་མ་རེད་པ་དེ། སྐབས་དེ་དུས་ད་བོད་ནང་གི་སྨན་པ་སྐད་གྲགས་ཆེན་པོ་དེ་ཚོ་ཡང་རྗེ་རིན་པོ་ཆེ་སར་བཀའ་སློབ་ཞུ་ག་ཕེབས་ཡོང་དུས། རྗེ་གིས་ད་ནད་འདི་འདྲ་ཅིག་ལ་སྨན་འདི་འདྲ་ཞིག་བཏང་ན་ཡག་ག་ཡོད་རེད་གསུངས་ནས་ད་བཀའ་སློབ་གནང་གི་ཡོད་རེད། དེ་འདྲའི་གནང་དུས་ལ་ཡང་སྨན་པ་དེ་ཚོ་གི་དེ་སྔའི་ཧ་མ་གོ་བ་དེ་འདྲའི་ཧ་ཅང་མང་པོ་དཔེ་ལེགས་བཤད་ཞིག་འདུག་གསུང་ཡ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ནི་སྨན་པ་དེ་ཚོ་ཧ་ལས་དགོས་རེད། འོ་དེ་འདྲའི་གི་ཡོད་རེད། དེ་བྱེད་དུས་ལ་ཐོག་མར་ནི་རྗེ་རིན་པོ་ཆེ་ད་གསོ་བ་རིག་པའི་སྐོར་ལ་དེའི་བར་ད་ཕལ་ཆེར་ཟླ་བ་ཁ་ཤས་ཤིག་ཡོང་མེད་འགྲོ་བསམ་བསམ་ལ་ཅིག་དེ་འདྲ་དེ་འདུག་ད་ཟླ་བ་དེ་ཚོ་ཞེ་དྲག་གསལ་ཁ་ཡོད་མ་རེད། དེ་ནས་ད་དེའི་རྗེས་ལ་འདི་ཕེབས་རེད། འོ། དགུང་ལོ་17་གྱི་སྐབས་ད་ག་རང་ལ་ནི་བདེ་བ་ཅན་ཡིན་ས་ཡིན། སྙེ་ཐང་བདེ་བ་ཅན་ལ་ཕེབས་ནས། བདེ་བ་ཅན་ལ་ད་ལྟ་དགེ་སྐོང་པ་ཞུ་ཡ་ཅིག་དང་། དེ་ནས་ད་བླ་མ་གཞན་པ་ཅིག་ཡོད་རེད། དེ་གཉིས་དགུང་ལོ་བགྲེས་པོ་ཞེ་པོ་ཆགས་ཚར་ཡོད་ས་རེད། དེ་བྱེད་དུས་ཁ་ཤས་ཀྱིས་ཟེར་ན་ཕར་ཕྱིན་ཟེར་ས་དེ་རེད་ཟེར་གི་རེད་དེ། ཡང་མཁས་པ་ཁག་ཅིག་གིས་ག་རེ་ཟེར་ན་དེ་ཕར་ཕྱིན་གསན་ས་རེད་ཡོད་མ་རེད་ཟེར་ནས། དེ་ནས་བླ་མ་གཉིས་པོ་དེ་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཆགས་ནས། ད་ང་ཚོ་དེང་སང་དེ་གདན་ས་ཁག་ལ་ཆ་མཚོན་པ་ཡིན་ན་དཔེར་ན། མཁན་པོ་མཁན་ཟུར་མཁན་ཟུར་དགུང་ལོ་བགྲེས་པོ་དེ་འདྲ་ཕེབས་དེ་དེ་འདྲའི་ད་མ་དངོས་སུ་དཔེ་ཁྲིད་གནང་ཡས་དེ་ཏོག་ཙམ་ཉུང་ཉུང་ཆགས་ཀྱི་ཡོད་རེད་བ། དེ་འདྲ་བོ་བྱས་ནས་སྐབས་དེ་དུས་རང་སྐབས་དེ་དུས་དགེ་སྐོང་པ་དང་ཨ་ནི་དེ་མ་ཡིན་པའི་ད་མཁས་པ་གཞན་པ་གཅིག་ཡོད། ད་དེ་བླ་མ་དེ་གཉིས་པོ་དེ་ནི་དགུང་ལོ་བགྲེས་པོ་ཞེ་པོ་ཆགས་ཚར་རེད། ག་རེ་རེད་ཟེར་ན་དེ་གཉིས་དེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྒན་རེད་དེ་འདུག་དེ་བྱེད་དུས་ད་དགུང་ལོ་བགྲེས་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་བཟོ་དུས་ནི་དེ་ས་ནས་ད་ཆོས་འབྲེལ་གསན་ཡོད་རེད་ཟེར། དེ་ཆོས་འབྲེལ་གསན་པ་དེ་ད་ལྟ་དེ་རྣམ་ཐར་དད་པའི་འབྱུང་ཁུངས་ནང་གསལ་པོ་ཡོང་གི་རེད། དེ་ནས་ད་ཕར་ཕྱིན་དངོས་སུ་བྱུང་ས་དེ་ད་ང་ཚོ་དེང་སང་སྐད་ཆ་དུ་མ་སོང་ནས་དཔེ་ཁྲིད་རྒན་རེད་བ། དཔེ་ཁྲིད་རྒན་དེ་ལ་ཡིན་བསྡད་འདུག་ཨོ་ག་རེ་ཟེར་དགོས་རེད་དེ། ཨོ་དེ་བླ་མ་གཅིག་དེ་འདི་རེད་འདུག་དགེ་སྐོང་པ་དང་སྙེ་ཐང་བཀྲ་ཤིས་སེང་གེ་ཟེར་ཁོང་རྣམ་པ་གཉིས་རེད་ཤག་བཀྲ་ཤིས་སེང་གེ། ཁོང་རྣམ་པ་གཉིས་ཟེར་ན་ཆོས་འབྲེལ་ཞིག་མ་གཏོགས་གསན་ཡོད་ས་མ་རེད། ད་དངོས་སུ་གསན་ས་དེ་ནི་སློབ་དཔོན་ཡོན་ཏན་རྒྱ་མཚོ་དང་དེ་ནི་བླ་མ་ཨོ་རྒྱན་པ་གཉིས་རེད། ཁོང་རྣམ་པ་གཉིས་ཀྱི་དྲུང་ནས་ནི་ཕར་ཕྱིན་སྐོར་དེ་ཐོག་མར་གསན་པ་རེད། ཕར་ཕྱིན་སྐོར་དེ་གསན་ནས་དགུང་ལོ་17་གྱི་ད་དགུན་ཁ་དུ་བ་ནས་བྱས་ནས་ནི་དགུང་ལོ་19་པའི་གི་སྟོན་ཁ་ཟེར་བར་དུ་ལོ་གཉིས་ཙམ་གྱི་རིང་ལ་ཕར་ཕྱིན་ལ་གསན་བསམ་སློབ་གཉེར་གནང་བ་རེད། ད་དེ་ཕར་ཕྱིན་ལ་གསན་བསམ་སློབ་གཉེར་ཐོག་མར་གནང་དགོས་ཡ་དེ་ཡང་མདོ་སྨད་ནས་ཡར་ཕེབས་པའི་སྐབས་སུ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་སློབ་གཉེར་གནང་སྟངས་ཀྱི་བསླབ་བྱ་གི་དེ་འདྲའི་མ་བཀའ་གཙང་ཅིག་གནང་ཡོད་ས་རེད། དེ་རྗེ་རིན་པོ་ཆེ་གིས་ཐུགས་ལ་བཟུང་ནས་སླེབས་ཡོད་ས་རེད་བ། བློ་ལ་ཡོད་ས་རེད། དེ་ད་ཕྱིས་སུ་མཁས་གྲུབ་རིན་པོ་ཆེ་གིས་དེ་རྗེ་རིན་པོ་ཆེ་ལ་ཡར་དྲི་བ་ཞུས་པའི་སྐབས་དུ་བ་ཨ་ནི་རྣམ་ཐར་དད་པའི་འབྱུང་ཁུངས་བརྩམས་པ་དེ་ད་ཕྱིས་སུ་ཕྱིས་སུ་རེད་བ། ཨ་ནི་སྤྱིར་བཏང་མཁས་གྲུབ་ཀྱིས་རྗེ་རིན་པོ་ཆེ་མཇལ་དེ་ཡང་རྗེ་དགུང་ལོ་50་ལ་ཕེབས་པའི་སྐབས་མ་གཏོགས་མཇལ་ཡོད་མ་རེད། དེ་འདྲ་བྱེད་དུས་ད་ཕྱིས་སུ་ཕྱིས་སུ་རེད། ཨ་ནི་དེ་དུས་ད་རྗེ་རིན་པོ་ཆེ་གི་ཐུགས་ལ་སྔ་མོ་བཟུང་བཞག་རྒྱུ་དེ་ཚོ་མང་པོ་ཅིག་ད་དྲན་པ་བརྗེད་ནས། དེ་ནས་དེའི་ནང་ནས་མ་ཤོ་ལོ་ཀ་མང་པོ་ཅིག་འདུག་སྟེ། དེའི་བར་ནས་ནི་ཤོ་ལོ་ཀ་མང་པོ་དྲན་པ་བརྗེད་སོང་བ་དེ་འདྲ་ཡིན་ས་རེད། ད་དེ་ཚོ་མ་དད་པའི་འབྱུང་ཁུངས་ལ་སོགས་པ་རྣམ་ཐར་དེ་ཚོ་ནང་ཡོང་གི་འདུག་དེའི་ནང་ནས་མ་ག་རེ་ཡོང་གི་འདུག་ཟེར་ན། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་རྗེ་རིན་པོ་ཆེ་ལ་མ་འོངས་པར་སློབ་གཉེར་གནང་ཡོང་དུས་གཞུང་དང་པོ་ལ་འདི་ལ་བལྟ་དགོས་རེད། དེའི་རྗེས་ལ་འདི་ལྟ་དགོས་རེད་ཟེར་ནས་མ་ང་རང་དེ་ཚོ་ཆ་ཚང་ཅིག་ཡོད་བསྡད་པ། ད་དེའི་ནང་ནས་དང་པོ་དང་པོ་དེ་ནི་ཕར་ཕྱིན་ལ་ཡག་པོ་གཟིགས་དགོས་རེད་གསུངས་ནས་ད་དེ་བཀའ་སློབ་ཕེབས་པ་གཞིར་བཟུང་གིས་རྗེ་རིན་པོ་ཆེ་ཡང་དབུས་སུ་འབྱོར་ནས་དེ་ནི་དགུང་ལོ་17་ནས་ཕར་ཕྱིན་ལ་གཟིགས་བཞིན་འདུག་ལོ་གཉིས་ཀྱི་རིང་ལ་ཕར་ཕྱིན་ལ་གཟིགས་ནས་ནི་ཕར་ཕྱིན་མཁས་པ་ཆགས་པ་རེད། ཨོ་དེ་འདྲ་ཅིག་ཡོང་གི་འདུག་ལགས་སོ་ལགས་སོ། ད་ཨ་ནི་ད་རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་ཕར་ང་ཚོ་མཇལ་ཡོང་དུས་ཙམ་པ་ལ་ག་འདྲ་འདྲ་ཞིག་མཐོང་ཐུབ་ཀྱི་འདུག་ཟེར་ན། ས་གནས་གཅིག་ལ་མ་བཞུགས་ནས་ས་གནས་གཞན་པ་གཞན་པ་ལ་ཕེབས། བླ་མ་གཞན་པ་གཞན་པ་བླ་མ་མི་འདྲ་བ། དེ་ནས་མཚན་ལྡན་གྱི་བླ་མ་མི་འདྲ་བ། ད་རིས་སུ་མ་ཆད་པའི་བླ་མ་མང་པོ་ཞིག་གི་མདུན་ནས་ནི་ཆོས་ཞུ་ཡ་དེ་འདྲས་ཅིག་ང་ཚོས་མཇལ་ཐུབ་ཀྱི་འདུག་ད་དེ་འདྲས་ཡིན་དུས་ཙམ་པ་ལ་ད་དང་པོ་དང་པོ་ཕར་ཕྱིན་གྱི་སྐོར་ལ་གསན་བསམ་གནང་ཡ་དེ་ཚར་བ་བྱས་ནས་དེ་གཞུག་གུ་དུ་བ་སླེབས་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མའི་ནང་ལོགས་ལ་ཡ། ཁྱད་པར་ཨ་ནི་ཚུ་རོལ་མཐོང་བའི་དངོས་པོ་ཡི། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ། འབད་པ་དུ་མས་ཡང་ནས་ཡང་དུ་སྦྱངས། ཚུལ་འདི་བསམས་ནས་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་བྱས་ནས་ད་གང་ཅི་ཚད་མའི་གཞུང་ལུགས་ལ་ཨ་ནི་སློབ་གཉེར་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གཟིགས་ནས་ཨ་ནི་ཚད་མའི་གཞུང་ལུགས་ལ་དམིགས་བསལ་གྱི་སློབ་གཉེར་ཅིག་གནང་ཡོད་ས་རེད། དེ་འདྲ་གནང་ཡོད་དུས་ཡང་བླ་མ་སུ་དང་སུ་ཡི་དྲུང་ནས་ཚད་མའི་གཞུང་ལུགས་དེ་ལ་ཡང་ཐོས་བསམ་འདྲ་ཅིག་ག་འདྲ་གནང་ཡོད་ན། ལགས་སོ། དེ་ནས་རྗེ་རིན་པོ་ཆེ་དགུང་ལོ་གྲངས་ཀྱི་19་རེད་པ། ད་དེ་ནས་19་ནས་21་དེའི་བར་ལ་ཡང་སློབ་སྦྱོང་གཞན་པ་གནང་ཡོད་རེད། ད་ད་ལྟ་22་ཀྱི་སྐབས་ལ་རེད། ད་སྤྱིར་བཏང་འདི་ཚོ་དགུང་ལོ་བརྩི་སྟངས་དེ་ལ་ནི་མཁས་པ་ཁག་གིས་དེ་ལོ་ཚིགས་མཐུན་གྱི་མ་རེད། ག་རེ་ཟེར་ན་དེ་རྩ་བ་གཞི་བཟུང་ས་དེ་མཁས་གྲུབ་རིན་པོ་ཆེས་མཛད་པའི་རྣམ་ཐར་དད་པའི་འབྱུང་ཁུངས་དེ་ཆགས་ཀྱི་རེད་དེ། དད་པའི་འབྱུང་ཁུངས་ནས་ཡིན་ན་མ་བརྩི་ཡོང་དུས་ལ་དེའི་ཚ་བོ་བརྩིས་པ་དང་མ་བརྩིས་པ་དང་ད་གང་ལྟར་མདོར་ན་མཁས་པ་སོ་སོ་གི་བཞེད་པ་མ་འདྲ་བ་མང་པོ་ཅིག་བྱུང་བསྡད་འདུག་དེ་ནས་ངེད་ཀྱིས་དད་པའི་འབྱུང་ཁུངས་ལ་བང་བྱས་ནས་མགོ་མཇུག་ཡར་མར་ལོ་མཇུག་ལོ་ཐུག་ཚང་མ་ཅིག་བརྩི་བའི་དབང་དུ་བྱས་ནས་ད་དེའི་ཚ་བོ་ཡིན་པའི་སྐད་ཆ་རེད། ང་རང་ངོས་ནས་དེ་འདྲ་བྱས་ནས་བརྩི་ཡོང་དུས་ནས་དགུང་ལོ་22་འཁེལ་གྱི་འདུག་དགུང་ལོ་22་ཀྱི་སྐབས་སུ་དེ་ནས་རྗེ་རིན་པོ་ཆེ་གི་ད་ལྟ་འདི་དགུང་ལོ་22་ལ་བབས་པའི་དཔྱིད་ཀ་དེ་ལ་ཨ་ནི་ས་སྐྱ་ལ་ཕེབས་བཞིན་འདུག་དེ་ས་སྐྱ་ལ་ཕེབས་ནས་དེ་ལ་ཨ་ནི་རྗེ་བཙུན་རེད་མདའ་བ་བཞུགས་པའི་དྲུང་ནས་ཨ་ནི་མངོན་པ་ཀུན་ལས་བཏུས་པ་དང་པོ་གསན། དེའི་རྗེས་སུ་མུ་མཐུད་ནས་ད་གཙོ་བོ་དགུང་ལོ་22་ཀྱི་སྐབས་དེ་གཙོ་བོ་ཤུགས་རྒྱག་ས་དེ་ནི་རྣམ་འགྲེལ་ལ་ཤུགས་རྒྱག་ནས་བྱུང་བཞིན་འདུག་ཚད་མ་རྣམ་འགྲེལ། དེ་ད་ག་ནང་བཞིན་དབུ་མ་འཇུག་པའི་གི་བཤད་པ་ལ་སོགས་པ་ཡང་22་ཀྱི་སྐབས་དེ་ལ་གསན་རྒྱུ་གསན་དུ་འདུག་སྟེ་ཤུགས་གཙོ་བོ་རྒྱག་ས་དེ་ ཚད་མ་སྐོར་ལ་ཤུགས་རྒྱག་ཨ་ད་ག་ནང་བཞིན་དགུང་ལོ་23་གི་སྟོད་ལ་ཡང་ཚད་མ་ལ་མུ་མཐུད་ནས་སྦྱོང་བ་གནང་པ་དེ་འདྲ་རེད་འདུག་དེ་ནས་དེ་སྔོན་ལ་ག་རེ་ཟེར་ན་ད་རྗེ་རིན་པོ་ཆེ་སྔོན་ལ་སྐབས་དེ་དུས་བར་སྐབས་ཅིག་ནས་ནི་ཚད་མ་རིག་པ་ཟེར་མཁན་དེ་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་དེ་ཕྱི་ཡི་རྟོག་གེ་གི་འགྲོ་སྟངས་རིག་པའི་གི་འགྲོ་སྟངས། དེ་ནི་རྟོག་གེ་མགོ་ཁྲིད་ཟེར་གྱི་རོ་ད་དེ་གི་འགྲོ་སྟངས་ཅིག་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པ་དོན་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད་ཟེར་ཡག་གི་དེ་ལྟ་བ་དེ་ཤུགས་ཆེན་པོ་འདྲ་ཅིག་ཡོད་ཡིན་ས་རེད། ད་སྤྱི་ཚོགས་ཁོ་རང་ནང་ལ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན་གྱི་མང་པོ་གང་ཟག་མང་པོ་ཅིག་གིས་ཚད་མ་རྣམ་འགྲེལ་ལ་སྦྱོང་བ་ལ་སོགས་པ་ཚད་མ་རིག་པའི་བསྟན་བཅོས་དེ་ཚོ་ལ་སྦྱོང་བ་ཡིན་ན་དེ་ནི་ག་རེ་ཟེར་ང་ཚོ་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ་ཟེར་བ་ནང་བཞིན་ད་མགོ་འཁོར་བྱེད་ཅིག་མ་གཏོགས་ཡོང་གི་མ་རེད་བསམ་ནས་དེ་ཚོ་ལ་སྦྱོང་བ་བཟོ་ཡ་དེ་དགག་བྱ་བྱེད་བསྡད་པ་མང་པོ་ཅིག་བྱུང་ཡོད་ས་རེད་བ། དེ་རྗེ་རིན་པོ་ཆེ་གིས་ད་ཚད་མ་རྣམ་འགྲེལ་དེ་གཟིགས་ནས་ལྷག་པར་དུ་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་གི་ཚད་མ་གྲུབ་པའི་སྐབས་སུ་མར་གཟིགས་ཡོང་དུས་ད་དེའི་ནང་ལ་ཐར་པ་དོན་གཉེར་གྱི་གང་ཟག་གཅིག་ལ་ཧ་ཅང་གི་དགོས་མཁོ་ཡོད་པའི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དང་དེ་ནས་ཡང་རྣལ་འབྱོར་ངན་སོང་སྒྲུབ་བྱེད་ཀྱི་རིགས་པ་ལ་སོགས་པ་ཨ་ནི་བརྒྱུད་ནས་ཐར་པ་སྒྲུབ་བྱེད། དེ་ནས་དེའི་གོང་ལ་ཡང་ཐམས་ཅད་མཁྱེན་པ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་དཔེ་ཧ་ཅང་གི་གཞན་དང་མ་འདྲ་བ་ཅིག་གཟིགས་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་ད་ཚད་མ་རིག་པའི་གཞུང་ལུགས་འདི་ཚོ་མར་གཟིགས་ཀྱི་གཟིགས་ཀྱི་ལ་ཡུན་རིང་པོའི་བར་དུ་ཤེས་བྱ་གཟིགས་པ་དེ་འདྲའི་བྱུང་བསྡད་ཡོད་རེད་ཟེར་མཛད་པ་རྣམ་ཐར་ནང་ཡོང་གི་འདུག་དེ་འདྲ་ཡིན་ཙང་ད་གང་གི་རྟོགས་བརྗོད་མདུན་ལེགས་སྨོན་ལམ་ཡོད་རྒྱུ་དེ་རེད། གཞུང་ཤོག་འདི་ན་ཚད་མའི་གཞུང་ལུགས་ལ་གཞུང་དུ་མ་ཞུགས་དུ་མ་མགྲིན་གཅིག་ཏུ་ཟེར་དེ་འདྲ་གསུང་ཡ་ཞིག་འདུག་བ། ལགས་སོ། ལགས་སོ་ལགས་སོ་ཐུགས་རྗེ་ཆེ། ད་དེ་འདྲའི་ཅིག་ནས་སླེབས་ཡོང་དུས་ད་གཙོ་བོ་ཆེ་ཤོས་གཅིག་རྗེས་མ་ལ་རྗེ་རིན་པོ་ཆེ་གི་གཙོ་བོ་མཛད་པ་འཕྲིན་ལས་བསྐྱང་ཡག་གི་གནས་ཚུལ་ནང་ལོགས་ནས་ད་ཚད་མའི་གཞུང་དེ་དང་ཨ་ནི་ཉམས་ལེན་གཉིས་གཅིག་ཏུ་བསྒྲིལ་ནས་གཞུང་ལུགས་རྩོམ་ཡས་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་ཡོད་ས་དེ་གཞུག་གུ་ལ་བཀའ་མོལ་ཞུ་ཆོག་པ་ཅིག་ད་ལྟ་འདི་བར་དུ་དེ་ལ་དེ་ནས་ད་རྗེ་བཙུན་རེད་མདའ་བ་གི་ནས་དྲུང་ནས་ཚད་མའི་སྐོར་དེ་འདྲས་སྦྱངས་པ་རེད་གསུངས་སོང་། ད་དེ་འདྲས་ཡིན་དུས་ཙམ་པ་ལ་ཐོག་མར་རྗེ་བཙུན་རེད་མདའ་བ་དང་མཇལ་འཕྲད་བྱུང་སྟངས་དེ་ལ་ཡང་གནས་ཚུལ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལ། དེ་དང་མཉམ་དུ་ལ་དེ་ནས་རྗེ་རིན་པོ་ཆེ་གིས་ཐོག་མར་ཕར་ཕྱིན་གསན་བསམ་གནང་བསྡད་པའི་སྐབས་དེ་ལ་ཡིན་ན་ཕར་ཕྱིན་གྱི་གཞུང་ལུགས་ལ་སྦྱང་གིན་སྦྱང་གིན་དེའི་ནང་ལོགས་ལ་མངོན་པའི་གཞུང་དེ་འདྲས་ཀྱི་དཀའ་གནད་དེ་འདྲས་འཕྲད་ཡོང་དུས་ཙམ་པ་ལ་དེ་གའི་གོ་བ་མ་ལོན་པ་བྱས་ནས་དཀའ་ངལ་འཕྲད་སྟངས་དང་། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ཆོས་རྗེ་ཉ་དབོན་པ་དང་མཇལ་འཕྲད་བྱུང་སྟངས། དེའི་རྗེས་ནས་ཨ་ནི་རྗེ་བཙུན་རེད་མདའ་བ་དང་མཇལ་འཕྲད་བྱུང་སྟངས་ཀྱི་གནས་ཚུལ་དེ་འདྲ་ཞིག་འདུག་དེ་གྲ་རྒྱས་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་ད་རྗེ་རིན་པོ་ཆེ་གིས་ཕར་ཕྱིན་མཛད་པའི་སྐབས་ནས་ད་ཕར་ཕྱིན་ནང་ལ་གཙོ་བོ་ཕར་ཕྱིན་དང་མངོན་པ་དང་འབྲེལ་བ་ཡོད་པ་དཔེ་མང་པོ། དཔེར་ན་སེམས་རྟེན་གྱི་སྐོར་ལ་སོགས་པ་ད་དེ་ཚོ་མངོན་པའི་གི་ཐུན་མོང་མ་ཡིན་པའི་རང་བཞིན་དེ་ཡིན་ཙང་དེ་ཚོ་རིགས་སླེབས་ཡོང་དུས་ད་དཀའ་ངལ་འཕྲད་ཡོང་གི་རེད་བ། དེ་བཞིན་དུ་དཔེར་ན་ང་ཚོ་འདི་དགེ་འདུན་20་གི་སྐབས་དུ་བ་ཡིན་ན་ཡང་མངོན་པ་མཛོད་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་འདུག་པ། ད་དེ་ལ་སོགས་པ་དེ་ནི་མངོན་པ་དང་འབྲེལ་བ་ཡོད་པའི་གི་དཀའ་གནད་མང་པོ་ཅིག་སླེབས་ཡོང་པ་དང་། དེ་འདྲའི་དཔེ་ཆ་གཅིག་གི་ནང་ལ་མངོན་པའི་གི་སྐོར་ཡང་ནས་ཡང་དུ་འཐེན་བསྡད་དུས་ལ་ཨ་ནི་འཇམ་རྩེའི་ཊཱི་ཀའི་ནང་ལ་ཡང་དེ་མངོན་པའི་སྐོར་དེ་ཡག་པོ་དེ་འདྲའི་མར་བཤད་གནང་ཚར་བ། དེ་ནས་རྗེ་རིན་པོ་ཆེ་དེའི་ཐུགས་ཡིད་འཕྲོག་ནས་ད་མངོན་པའི་སྐོར་དེ་དེ་ནས་ཅིག་གསན་དགོས་ས་རེད་དགོངས་པ་རེད། དེ་ནས་ད་ཡར་མར་མཐར་ཕྱིན་ནང་དེ་འདྲ་བྱས་ཡོང་དུས་སྐབས་དེ་དུས་ད་རྗེ་བཙུན་ཉ་དབོན་ཀུན་དགའ་རྒྱལ་མཚན་ཁོང་ནི་དཔེ་ཧ་ཅང་གི་མཁས་པ་ཆེན་པོ། ལྷག་པར་དུ་ནི་མངོན་པའི་སྐོར་ལ་མཁས་པ་ཆེན་པོ་ཞིག་ཨ་ནི་ཉ་དབོན་ལ་ཡར་ཞུས་ནས་ད་མངོན་པའི་སྐོར་ལ་ཅིག་བྲིས་རོགས་གནང་ཟེར་ནས་ཞུས། ད་སྐབས་དེ་དུས་ནི་ཉ་དབོན་ཀུན་དགའ་པ་མཛད་འཕྲིན་རྒྱས་པོ་ཞེ་པོ་བྱས། ད་ག་རེ་ཟེར་དགོས་རེད། དཔེ་ཁྲིད་ཞེ་པོ་གནང་དགོས་ས་རེད་བ། ད་ང་ཚོ་དེང་སང་སྐད་ཆ་དེ་མ་ཟེར་ན་དཔེ་ཁྲིད་ཞེ་པོ་ཅིག་གནང་། དེ་འདྲ་བྱེད་དུས་ནི་དམིགས་བསལ་གྱི་ད་མངོན་པའི་སྐོར་ལ་དེ་ཙམ་གྱི་མར་གནང་ཡག་གི་དེ་དུས་ཚོད་འདྲ་ཞིག་མེད་ཡིན་ས་རེད། སྐབས་དེ་དུས་མངོན་པའི་སྐོར་ལ་ཕལ་ཆེར་ད་ཞུ་མཁན་ཡང་ཉུང་ཉུང་ཡིན་གྱི་རེད་བ། ཨ་ནི་རྗེ་བཙུན་ད་ལྟ་ཉ་དབོན་ཁོ་རང་ཡང་མངོན་པའི་སྐོར་དེ་མར་དཔེ་ཁྲིད་མ་གནང་ནས་ཡུན་རིང་པོ་ཞེ་པོ་ཅིག་ཕྱིན་སོང་ཟེར། དེ་ཡིན་ཙང་ད་ལྟ་ཡོང་རྒྱུ་ཅིག་ལྟ་ནས་མ་གཏོགས་ཁ་ཐུག་ཏག་ཏག་ཅིག་ཡོང་ཡོང་ས་མ་རེད། ཨ་ནི་དུས་ཚོད་དེ་བ་ཡག་པོ་ཅིག་རེག་གི་མི་འདུག་དེ་ཡིན་ཙང་ད་ཨ་ལས་མངོན་པའི་སྐོར་དེ་གསན་དགོས་ཀྱི་ཡོད་ན་ནི་རྗེ་བཙུན་རེད་མདའ་བའི་དྲུང་ནས་གསན་ཤོག་རྗེ་བཙུན་རེད་མདའ་བ་དེ་ཡང་ཉ་དབོན་གྱི་དེ་སློབ་མ། ཉ་དབོན་གྱི་སློབ་མ་བྱས། ཨ་ནི་ངའི་སློབ་མ་རེད་མདའ་བ་ཡག་པོ་ཅིག་ཡོད་རེད། དེ་ནི་མངོན་པ་དང་དེ་འདྲའི་སྐོར་ལ་ཨ་ནི་ཧ་ཅང་མཁས་པ་རེད། དེ་ཡིན་ཙང་ཁོང་གི་དྲུང་ནས་གསན་བཞག་ན་འགྲིག་གི་རེད་གསུངས་ནས། ཐོག་མར་ཉ་དབོན་ཀུན་དགའ་བའི་དྲུང་ནས་ནི་ད་ལྟ་རྗེ་རིན་པོ་ཆེ་གིས་ཕར་ཕྱིན་གཅིག་གསན་ཚར་ཡོད། ཕར་ཕྱིན་གཅིག་གསན་ཚར་ཡོད་རེད། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་ཉ་དབོན་ཀུན་དགའ་བ་དང་སླར་ལོག་འབྲེལ་བ་ཡོད་དེ་རེད་བ། བ། བླ་སློབ་འབྲེལ་བ་ཡོད་པའི་ནས་བླ་མའི་གི་ཡོངས་ཁྱབ་རྗེ་བཙུན་རེད་མདའ་བ་ཕར་མཚམས་སྦྱོར་གནང་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཡིན་ན་ཡང་པའི་རྗེ་བཙུན་རེད་མདའ་བའི་མཚན་དེ་གསན་ཡོང་དུས་ནས་སྐྱེ་བོ་མང་པོའི་གི་དེ་ལས་འབྲེལ་ཡོད་པའི་དབང་གིས་ཨ་ནི་མ་འདྲ་བ་ཅིག་ཐུགས་ལ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་འཁྲུངས་བསྡད་ས་རེད། ད་དེ་འདྲའི་བྱས་ནས་ནི་རྗེ་བཙུན་རེད་མདའ་བའི་དྲུང་ནས་དེ་དགུང་ལོ་20་གི་སྐབས་ལ་མངོན་པ་མཛད་དེ་གསན་བཞག་འདུག་ད་ག་ནང་བཞིན་ནི་འཇུག་པ་ཡང་གསན་འདུག་ད་སྐབས་དེ་ནི་དགུང་ལོ་20་ད་ལྟ་དེ་མངོན་པ་མཛོད་གཅིག་པོ་ཚད་མ་རེད། རྗེ་བཙུན་རེད་མདའ་བའི་དྲུང་ནས་དེའི་རྗེས་ལ་དགུང་ལོ་22་ཀྱི་སྨད་དེ་ལ་ནི་རྗེ་རིན་པོ་ཆེ་གི་ས་གཞན་པ་ཅིག་ལ་ཕེབས་པའི་སྐབས་སུ་སློབ་མ་མང་པོ་ཅིག་གིས་མངོན་པ་ཀུན་བཏུས་དེ་བཤད་རོགས་གྱིས་ཟེར་ཡག་ཤོད་རེད། སྐབས་དེ་དུས་རྗེ་རིན་པོ་ཆེ་མངོན་པ་ཀུན་བཏུས་བླ་མ་གཞན་པ་ས་ནས་ཚུར་གསན་ཡོད་མ་རེད། གསན་ཡོད་མ་རེད། དེ་ནི་དཔེ་ཆ་རང་ལ་གཟིགས་ནས་མར་རྩ་བཤད་ཅིག་གནང་བཞག་པ་རེད། རྩ་བཤད་ཅིག་གནང་ཡོང་དུས་ལ་དཔེ་ད་རྗེ་རིན་པོ་ཆེ་གཞན་དང་མ་འདྲ་བ་ཡིན་ཙང་ནི་དཔེ་སློབ་མ་མང་པོ་གི་ཡིད་འཕྲོག་བསྡད་པ་དེ་འདྲའི་བྱུང་ཡོད་རེད། ད་ཡིན་ན་ཡང་རང་གིས་དང་པོ་ཚུར་མ་གསན་པ་ལ་ཡོང་བ་མེད་པ་ཡིན་དུས་ཨ་ནི། དེའི་ལོ་རྗེས་མ་དེ་དགུང་ལོ་23་གི་སྐབས་ལ། ནི་རྗེ་བཙུན་རེད་མདའ་བའི་དྲུང་ནས་ཡོངས་རྒྱུགས། ད་ཡོངས་རྒྱུགས་ཟེར་ན་མི་འདུག་རྗེ་བཙུན་རེད་མདའ་བའི་དྲུང་ནས་མངོན་པ་ཀུན་བཏུས་དེ་གསན་ཡོད་རེད། མངོན་པའི་སྐོར་ལ་ཆ་བཞག་ན་བྱས་ནས་མངོན་པ་གོང་འོག་གཉིས་ཀ་རྗེ་བཙུན་རེད་མདའ་བའི་དྲུང་ནས་གསན་བསྡད་པ་དེ་འདྲ་ཞིག་རེད་འདུག་ཨོ་ལགས་སོ་ལགས་སོ་ལགས་སོ། ད་དེ་འདྲ་བྱེད་དུས་ད་རྗེ་བཙུན་རེད་མདའ་བའི་དྲུང་ནས་དེ་ནི། ཚད་མ་རེད། ཨ་ནི་ད་ནང་བཞིན་མངོན་པ་རེད། ད་ནི་ད་ནང་བཞིན་གྱི་ད་ལྟ་རྒན་གྱིས་གསུང་ཡ་དེ་ནང་ལ་ཡིན་ན་དབུ་མའི་སྐོར་དེ་འདྲ་ཡང་གསན་པ་རེད་གསུངས་སོང་ལ། ཨ་ནི་རྟོགས་བརྗོད་མདུན་ལེགས་མའི་ནང་ལོགས་ལ་ཡང་ད་ག་རང་ཅིག་འདྲ་པོ་འདྲ་པོ་ཅིག་ཡོང་གི་འདུག་མདོ་སྔགས་གཞུང་ལ་ངལ་བ་མང་བསྟེན་ཀྱང་། ཟབ་དོན་ཉམས་སུ་ལེན་དང་སྨྲ་བ་ན། གང་ཡང་མ་བསླབ་ཅི་ཡང་མི་ཤེས་པས། ལྟ་བའི་ཚུལ་ལས་རིང་དུ་མ་སོང་བར་མཐོང་ནས། ལྷག་པར་ཀླུ་སྒྲུབ་གཞུང་ལུགས་ཀྱི། ཟབ་མོར་འབྱེད་པའི་ཕྲ་བའི་རིགས་ལམ་ལ། ཡང་དག་ལྟ་བར་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱེད། ཚུལ་འདི་བསམ་ནས་འདུན་མ་ལེགས་ཤིང་གདའ། ཨ་ནི་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་ད། དབུ་མའི་གཞུང་དེ་ལ་ཡིན་ན་ད་རྗེ་རིན་པོ་ཆེ་གི་དམིགས་བསལ་གྱི་ད་གསན་བསམ་ཤུགས་ཆེ་ཤོས་གནང་ས་དེ་ལ་དབུ་མ་དང་སྔགས་དེ་གཉིས་ཡིན་ས་རེད། དེ་འདྲ་ཡིན་དུས་དབུ་མའི་གཞུང་དེ་ལ་ཨ་ནི་ད་ཐོས་བསམ་མཛད་སྟངས་འདྲ་པོ་དེ་ག་འདྲ་བྱས་ནས་མཛད་པ་རེད། ལགས་སོ། ད་ད་ལྟ་དབུ་མའི་གི་གཞུང་ལ་ཐོས་བསམ་མཛད་དེ་དགུང་ལོ་20་གི་སྐབས་ནས་རྗེ་བཙུན་རེད་མདའ་བའི་དྲུང་ནས་དབུ་མ་འཇུག་པ་དེ་ཚར་གཅིག་གསན་བཞག་འདུག་དེ་ནས་དེའི་རྗེས་ལ་དགུང་ལོ་24་ཡིན་ས་ཡོད། དགུང་ལོ་24་གི་སྐབས་དེ་བ་ལ་ཡོངས་རྒྱུགས་ད་རྗེ་བཙུན་རེད་མདའ་བའི་དྲུང་ནས་གཞུང་ཆེན་བཀའ་པོད་ལྔ་ཀ་གཅིག་གསན་པ་རེད། རྟེན་འབྲེལ་གྱི་ཚུལ་དུ། གཞུང་ཆེན་བཀའ་པོད་ལྔ་ཀ་དེ་སླར་ཡང་རྗེ་བཙུན་རེད་མདའ་བའི་དྲུང་ནས་མར། ཕལ་ཆེར་དེ་ད་སྟབས་གཅིག་ཏུ་ཟེར་ན་འདྲ་དཀྱུས་གཅིག་ཏུ་ཟེར་ན་འདྲ། མུ་མཐུད་ནས་གསན་བཞག་ཡིན་ས་རེད། འདི་ངེད་ལ་ད་གཞུང་པ་སྔོན་དུ་སོང་ཚར་ཡོད་རེད་དེ། རྟེན་འབྲེལ་གྱི་ཚུལ་དུ་ཆ་ཚང་ཡོངས་རྒྱུགས་ཅིག་གསན་ཡོད་རེད། དེ་ནས་སྐབས་དེ་དུས་ལ་ད་དབུ་མའི་གི་སྐོར་དེ་ཤུགས་གཙོ་བོ་རྒྱག་གནང་མཁན་དེ་རྗེ་བཙུན་རེད་མདའ་བ་ཆགས་བསྡད་ཡོད་ས་རེད། ཡང་དེའི་བར་ལ་བར་སྐབས་ཅིག་ནས་ད། རྗེ་བཙུན་རེད་མདའ་བ་ཁོང་རྣམ་པ་ཚོ་མ་ཕེབས་སྔོན་ལ་ཕལ་ཆེར་བོད་ལུང་པའི་ནང་ལ་དབུ་མའི་གི་བཤད་སྲོལ་ལ་སོགས་པ་དེ་དགའ་རབ་མར་ཉམས་བསྡད་ཡོད་ས་རེད། དེ་ནས་རྗེ་བཙུན་རེད་མདའ་བའི་དབུ་མའི་གི་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་གནང་གི་ཡོད་ས་རེད། དེ་ནས་དེ་གི་ཤུགས་རྐྱེན་དེ་ནི་རྗེ་རིན་པོ་ཆེ་ལ་ཡང་ཐེབས། དེ་འདྲ་བྱས་ནས་ནི་སྐབས་དེ་དུས་ལ་ཁོང་དཔོན་སློབ་རྣམ་པས་དབུ་མའི་གི་ཁྲིད་རྒྱུན་དེ་འདྲའི་རིགས་ཚོགས་དྲུག་ལ་སོགས་པ་དེ་ཚོ་གི་ཁྲིད་རྒྱུན་ཞུ་ཡས་དེ་ཡང་ཞུ་ས་དེ་ཡང་དཀོན་པོ་འདྲ་ཞིག་བྱས། ལུང་རྒྱུན་འདྲ་ཞིག་མ་གཏོགས་ཁྲིད་རྒྱུན་དེ་ཚོ་ཞེ་དྲག་རག་ཡོད་མ་རེད། དེ་འདྲའི་རྣམ་ཐར་ནང་ལ་གསལ་ཡོང་གི་འདུག་ད་གང་ལྟར་ནི་ཁོང་རྣམ་པའི་ལུང་རྒྱུན་ཡོད་པ་དེ་ཚོ་མར་ཞུས་གནང་ནས། དེ་ནས་ད་དེའི་ཐོག་ལ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དེ་སྦྱོང་བ་མང་པོ་མཛད། ད་དངོས་སུ་སྦྱོང་བ་མཛད་དེ་ད་དགུང་ལོ་20་བྱས་ནས་23་ཟེར་ད་དུ་བ་ལ་དེ་སྦྱོང་གནང་བ་རེད་དེ། ནི་ཕྱིས་སུ་ད་རྗེ་རིན་པོ་ཆེ་གི་དགུང་ལོ་ཡར་ཙམ་ཕེབས་ཡོང་དུས་དགུང་ལོ་ཕལ་ཆེར་35 36། ད་རྗེ་རིན་པོ་ཆེ་ལ་ཆ་བཞག་ན་དེ་ཡང་ཁོ་དེའི་བར་ལ་དེ་གཡུག་བཞག་གོ་མ་རེད། ད་མུ་མཐུད་ནས་གཟིགས་གོ་རེད་བ། དེ་ནས་མུ་མཐུད་ནས་གཟིགས་ནས་ད་ཤུགས་གཙོ་བོ་རྒྱག་ས་ཅིག་ནི་དགུང་ལོ་36་གི་སྐབས་དུ་བླ་མ་དབུ་མ་པ་དང་མཇལ་ནས་རྗེ་རིན་པོ་ཆེ་གིས་འདི་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་མ་བྱུང་གི་བར་དུ་བླ་མ་དབུ་མ་པའི་གི་ལོ་ཙཱ་བ་གནང་ནས་ཡར་མར་བཞུགས་ཡོད་རེད་ཟེར་བ་དེ་ལས། ནས་ད་དེའི་རྗེས་ལ་རྗེ་རིན་པོ་ཆེ་དངོས་སུ་རྗེ་བཙུན་འཇམ་པའི་ཞལ་གཟིགས་བྱུང་ཚར་བའི་རྗེས་སུ་ནི་དབུ་མའི་ལྟ་བ་ལ་སོགས་པ་དེ་ཚོ་ཡང་ནས་ཡང་དུ་ད་ཉི་མ་རེ་རེ་བཞིན་དུ་གསན་དགོས་ཡོད་ས་རེད། དེ་འདྲའི་གི་ཐོག་ནས་ཡི་དམ་གྱི་ཞལ་གཟིགས་ཡོད་པ། ཡི་དམ་ལྷ་ཡི་གསུང་གི་གནང་བ་ཐོབ་པ། མུ་མཐུད་ནས་ད་དུས་རྒྱུན་དུ་མ་འོ་ལ་སོགས་ལྟ་བའི་སྐོར་ལ་སོགས་པ་གསུང་ཆོས་མང་པོ་ཞིག་གནང་གི་ཡོད་པ། ཨ་ནི་རྗེ་རིན་པོ་ཆེ་རང་གིས་ཡང་དེའི་ཐོག་ལ་ཤུགས་ཆེན་པོ་ཉམས་ལེན་ཟིན་བྲིས་གནང་ནས་གནང་གི་ཡོད་ཙང་། ད་དེ་ཨ་ནི་ལྟ་བའི་སྐོར་ལ་དམིགས་བསལ་ཤུགས་ ཆེན་པོ་ཞེ་པོ་ཅིག་ཆགས་ཡོད་ས་རེད། ད་དེ་ཚོ་ལྟ་བའི་དཔྱད་པ་ཚུགས་པའི་སྐབས་ལ་ཞུ་གི་ཡིན། ལགས་སོ་ལགས་སོ། ལགས་རེད་ཤག་ད་དངོས་གནས་ད་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། དགེ་རྒན་མང་པོ་ཞེ་པོ་ཅིག་ཡོད་རེད་དེ། དགེ་རྒན་དེ་ཚོ་ཚང་མའི་ནང་ལོགས་ནས་ད་དཔེ་བཀའ་དྲིན་ཆེ་ཤོས། ད་བླ་མའི་གཙོ་བོ་འདྲ་པོ་དེ་རྗེ་བཙུན་རེད་མདའ་བ་ཡིན་ཟེར་ནས་གསུངས་པ་ནང་བཞིན་བྱས་ནས། རྗེ་བཙུན་རེད་མདའ་བའི་དྲུང་ནས་ད་ལྟ་ཁྱེད་གསུངས་པ་ནང་བཞིན་གཞུང་ཆེན་པོད་ལྔ་ཀ་དང་། ཨ་ནི་དེའི་ནང་ལོགས་ནས་ལྷག་པར་དུ་ཡང་ཅིག་དབུ་མའི་གི་གཞུང་ལུགས་དེ་གའི་དེའི་ཐད་ལ་དམིགས་བསལ་གྱི་གསན་བསམ་ཅིག་གནང་ཡོད་ས་རེད། ད་གང་ལྟར་ད་དུས་ཚོད་ཞེ་དྲག་མེད་པ་ཡིན་དུས། ད་རྗེ་རིན་པོ་ཆེ་གི་གཞུང་ལུགས་ཡང་ཐོས་བསམ་གནང་ཡ་གཅིག་དེ་ལ་ཡང་ང་ཚོ་གཞུང་ཆེན་བཀའ་པོད་ལྔ་གི་ནང་ལོགས་ནས་འདུལ་བའི་གཞུང་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་བོད་གངས་ཅན་གྱི་ལྗོངས་དེ་ལ་ད་ཅིག་བསྟན་པའི་གི་རྨང་གཞི་འདྲ་པོ་དེ་འདུལ་བ་ཡིན་ཙང་། འདུལ་བའི་གི་གཞུང་ལུགས་དེ་ལ་ཐོས་བསམ་དེ་ཡང་དམིགས་བསལ་གྱིས་གནང་ཡོད་ས་རེད་ལ། མཐའ་མ་དེ་ལ་ཨ་ནི་རྗེས་མ་ལ་ཉམས་བཞེས་གནང་ཡ་དང་། འདུལ་བའི་བསྟན་པ་དེ་དར་སྤེལ་གནང་ཡ་དེ་ལ་ཡང་དམིགས་བསལ་གྱི་མཛད་རྗེས་ཆེ་པོ་ཅིག་བཞག་ཡོད་རེད། དེ་འདྲ་ཡིན་དུས་འདུལ་བའི་གཞུང་ལུགས་དེ་གས་དེ་ལ་ཡང་ཐོས་བསམ་ག་འདྲ་ཞིག་གནང་ཡོད་ན། ལགས་སོ། ད་འདུལ་བའི་གཞུང་ལ་སྦྱོང་བ་གནང་ཡ་དེ་དགུང་ལོ་21གི་སྐབས་ལ་རེད་འདུག་ཨ་ནི་ས་ཆ་བྱས་ན་སྐྱོར་མོ་ལུང་ཟེར་ས་དེ་ལ། སྐྱོར་མོ་ལུང་གི་མཁན་པོ་དཀའ་བཞི་པ་བློ་གསར་བ་ཞུ་ཡ། ཨ་ནི་འདུལ་བའི་སྐོར་ལ་ཧ་ཅང་མཁས་པ་ཆེན་པོ་ཅིག་ཡོད་ས་རེད། ཁོང་གི་དྲུང་ནས་མདོ་རྩ་བ་འགྲེལ་པ་ཆ་ལག་དང་བཅས་པ་ཡོངས་སུ་རྫོགས་པ་གསན་པ་རེད། དགུང་ལོ་དེ་ནི་དགུང་ལོ་21རེད་འདུག་དེ་དུས་མདོ་རྩ་བ་འགྲེལ་པ་དང་བཅས་པ་གསན་པའི་སྐབས་དེ་ལ་ཨ་ནི་མདོ་རྩ་བའི་རྒྱ་ཆེར་འགྲེལ་དེ་བོང་བུ་40ཙམ་བར་དུ་ཐུགས་ལ་བཟུང་ཡོད་རེད། ད་བོང་བུ་40ཟེར་དུས་ཞེ་དྲག་མང་པོ་རེད། བོང་བུ་རེ་རེ་ལ་ང་ཚོ་ཤོ་ལོ་ཀ་300རེ་བརྩི་དགོས་རེད་བ། ཤོ་ལོ་ཀ་300རེ་བརྩི་ཡོང་དུས་ནི་བཞི་ས་12རེད། ད་ཤོ་ལོ་ཀ་ཞེ་པོ་མང་པོ་ཆགས་འགྲོ་གི་འདུག་དེ་ཚོ་ཚང་མ་ཕར་ཐུགས་ལ་བཟུང་ཚར་རེད། ཐུགས་ལ་བཟུང་ནས་ད་ང་ཚོ་ག་རེ་ཟེར་དེ་སོང་ཁ་སྐད་དུ་མ་དེ་ཟེར་རོ་དེ་ཕྲུ་གུ་དེ་ཚོ་ངག་ཐོག་སྐྱོར་ཡ་ཡོད་རེད། བློ་འཛིན་ནང་ནས་དེ་འདྲ་ཕར་ངག་ཐོག་ཁོ་རང་ལ་སྐྱོར་ཡ་ཡོད་དེ་པ་དེ་འདྲ་རེད་དེ་ཡོད་ས་རེད། ཡིན་ན་ཡང་ད་སྐབས་དེ་དུས་རྗེ་རིན་པོ་ཆེ་དཔེ་ཤུགས་ཞེ་པོ་ཅིག་བསྐྱོན་པ་ཡིན་ཙང་ནི། དེའི་དབང་གིས་སྙུང་གཞི་བཞེས་ནས་བར་སྐབས་ཅིག་ད་དེ་འདུལ་བའི་རྒྱ་ཆེར་འགྲེལ་དེ་བློ་འཛིན་གནང་ཡ་དེ་དེ་ནས་མཚམས་བཞག་དུས་མཚམས་བཞག་ཐུབ་པ་དེ་འདྲ་ཞིག་འདུག་དེ་འདྲ་རེད། འོ་ད་སྐབས་དེ་དུས་ལ་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་འདུག་ཟེར་ན། ཕལ་ཆེར་ང་ཚོ་དེང་སང་ནང་བཞིན་གདན་ས་སེ་འབྲས་དགའ་གསུམ་འདྲ་བོ་ཨ་ནི་མ་དགོན་པ་གཅིག་གི་ནང་ལ་བཀའ་པོད་ལྔ་ཀ་ཕར་མུ་མཐུད་ནས་བལྟ་ཡོད་པ་དེ་འདྲའི་གི་ཕྱག་སྲོལ་དེ་ཧ་ཅང་ཉུང་ཉུང་ཡིན་ས་རེད། སྐབས་དེ་དུས་དགོན་ཁག་སོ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 ་ལ་ཡང་ཆེད་ལས་ཀྱི་ཚོད་འདྲ་བོ་ཞིག་བྱས་ནས་དགོན་པ་ཁ་ཤས་ནང་ལ་ཨ་ནི་ཚད་མ་ཡག་པོ་ཞེ་པོ་ཡོད་བསྡད་པ། དེ་ནང་ལ་ནི་དཔེ་ཁྲིད་གནང་མཁན་ཡིན་ན་ཡང་དཔེ་ཚད་མ་རང་གི་ཐོག་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ། ད་ག་ནང་བཞིན་དགོན་པ་ཁ་ཤས་ནང་ལ་མངོན་པ། ཁ་ཤས་ནང་ལ་འདུལ་བ། ཁ་ཤས་ནང་ལ་ཕར་ཕྱིན་བྱས། དེ་འདྲའི་བྱས་ནས་གནས་སྟངས་དེ་ཕལ་ཆེར་དེ་འདྲ་ཞིག་རེད་བསྡད་ཡོད་ས་རེད། དེ་འདྲ་ཡིན་ཙང་ནི་སློབ་གཉེར་གནང་མཁན་ཚོ་ཡིན་ན་ཡང་ཁོ་གནས་གཅིག་ལ་ག་དུས་ཡིན་ན་བསྡད་དེ་མ་དགོས་པ་བྱས། སོ་སོ་སོ་གི་འདོད་མོས་ཡོད་པ་ནང་བཞིན་ཁ་ཤས་ལ་གཞུང་གཉེར་སྤྲོ་པོ་ཡོད་ན་ཁ་ཤས་དར་ཆ་ཆེ་ས་གི་དགོན་པ་དེ་ནང་ཕར་ཕེབས་དེ་ནས་སྦྱོང་། ཨ་ནི་ཚད་མ་ལ་གཞུང་གཉེར་སྤྲོ་མཁན་དེ་ཚོ་ཨ་ནི་ཚད་མ་དར་ཆ་ཞེ་པོ་ཡོད་ས་གི་དགོན་པ་དེ་ཚོ་ནང་ཕེབས་ཡོང་དུས་ད་ཆེད་ལས་ཀྱི་ཚད་འདྲ་བོ་ཞིག་ཆགས་འགྲོ་གི་རེད། ལགས་རེད། ཨོ་དེ་འདྲ་བྱེད་དུས་ད་དེ་དུས་འདུལ་བའི་གི་ཐོག་ལ་ད་ཆེད་ལས་མཁས་པ་འདྲ་བོ་དེ་ཨ་ནི་ཨོ་དེ་འདི་རེད་འདུག་སྐྱོར་མོ་ལུང་གི་མཁན་པོ་བློ་གསར་ད་མཁན་པོ་དཀའ་བཞི་པ་བློ་གསར་ཞུ་བ་དེ་ཁོང་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་འདྲ་བྱེད་ཡོང་དུས་ཡང་གཞུང་ལུགས་གལ་ཆེན་པོ་གཅིག་དེ་རྗེ་རིན་པོ་ཆེ་གི་ད་ཡ་ག་རེ་ཟེར་དགོས་རེད། ནུས་པ་འདྲ་བོ་སྤུངས་ས་འདྲ་བོ་གཅིག་དེ་གསང་སྔགས་ཀྱི་སྐོར་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཡང་གསང་སྔགས་ཀྱི་གཞུང་ལུགས་དེ་གས་དེ་ལ་ཡང་བླ་མ་སུ་དང་སུའི་དྲུང་ནས་ཅིག་ག་རེ་ཟེར་དགོས་རེད། གཞུང་ལུགས་ག་རེ་ག་རེ་ལ་ཐོས་བསམ་ཅིག་གནང་ཡོད་རེད། ཨོ་ལགས་སོ། ད་ད་ལྟ་གསང་སྔགས་སྐོར་དེ་ཆ་བཞག་པ་ཡིན་ན་དགུང་ལོ་ཆུང་ཆུང་གི་སྐབས་ནས་མདོ་སྨད་རང་ལ་བཞུགས་པའི་སྐབས་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ནི་གསང་བདེ་འཇིགས་གསུམ་དབང་བསྐུར་གནང་བ་ལ་སོགས་པ། དེ་འདྲའི་ནི་མང་པོ་ཅིག་ཞུས། ནི་ཡང་དབུས་ལ་ཡར་ཕེབས་ནས་ཚལ་པ་རྟོགས་ལྡན་གྱི་དྲུང་ནས་ཡང་གསང་སྔགས་དང་འབྲེལ་བའི་ཆོས་སྐོར་མང་པོ་ཅིག་ཞུས་ཡོད་རེད། ད་ནི་ད་གསང་སྔགས་ལ་སྦྱངས་པ་དངོས་གནས་གནང་ཡ་དེ་དགུང་ལོ་34གི་སྐབས་ལ་འགོ་བཙུགས་པ་དེ་རེད། དེ་སྔོན་ལ་ད་དབང་དང་གདམས་པ་མང་པོ་ཞུ་ཡ་ཅིག་རག་བསྡད་ཡོད་རེད། ཨོ་རེད། དེ་ངས་ད་ག་རང་ལ་ཡང་རྗེ་བཙུན་རེད་མདའ་བའི་དྲུང་ནས་ཡང་དེ་གསང་བ་འདུས་པའི་སྐོར་དེ་རྩ་རྒྱུད་ཀྱི་སྐོར་དེ་ཅིག་བཤད་པ་ཅིག་ཞུས་ཡོད་རེད། དེ་ནས་ད་དངོས་སུ་ཕར་རྗེ་རང་གིས་ཚུར་གསུང་ཆོས་ཞུ་བ་ཙམ་དུ་མ་ཟད་པའི་དངོས་སུ་ད་ང་ཚོ་སློབ་གཉེར་བྱས་ནས་ད་གནང་ཡ་ཞིག་ཡོད་རེད་བ། དེ་སྦྱངས་པ་གནང་ཡ་དེ་དགུང་ལོ་34ཙམ་ལ། དེ་ཞུ་ས་གི་བླ་མ་དེ་ནི་འདི་རེད། ཨོ་བླ་མ་ཆོས་ཀྱི་དཔལ་བ། བླ་མ་ཆོས་ཀྱི་དཔལ་བ་ཟེར་ནས་ཨོ་དེ་ཁོང་གི་དྲུང་ནས་ མང་པོ་ཞེ་པོ་ཅིག་ཞུས་ཡོད་རེད། ད་དུས་འཁོར་ཆ་ལག་དང་བཅས་པ། ཨ་ནི་ད་ག་ནང་བཞིན་རྡོ་རྗེ་ཕྲེང་བའི་སྐོར་གསུམ་ལ་སོགས་པ། དེ་ཚོ་བྲིས་ཏེ་ཞེ་པོ་མང་པོ་ཞུས་བཞག་འདུག་དེ་ནས་དེ་བཞིན་དུ་བླ་མ་ཁྱུང་པོ་ལེགས་པའི་དྲུང་ནས་ཡང་སྔགས་སྐོར་རྒྱུད་སྡེ་གོང་འོག་ཚང་མའི་སྐོར་ལ་དེ་འདྲའི་དེ་ནས་བཤད་པ་ལག་ལེན། འོ་ད་དེ་མདོར་ན་ཐིག་དོན་ཚན་ལ་སོགས་པ་དེ་ཚོ་ཚང་མ་དང་འབྲེལ་བ་ཡོད་པ་བྱུང་བཞག་འདུག་དེ་ཙམ་དུ་མ་ཟད་པའི་ནི་ཞྭ་ལུ་ལ་བུ་སྟོན་རིན་པོ་ཆེ་གི་སློབ་མའི་གི་སློབ་མ་ཡིན་ན་དེ་གཅིག་དྲུང་ནས་ཡང་རྗེ་རིན་པོ་ཆེ་གི་དེ་བུ་སྟོན་རིན་པོ་ཆེ་ས་ནས་མར་བརྒྱུད་པའི་ནི་ཆོས་སྐོར་ཚང་མ་ཅིག་ཞུས། དེ་ཙམ་དུ་མ་ཟད་པའི་ད་དངོས་སུ་ཡོ་ག་བཙལ་ཡ་ལ་སོགས་པ་དེ་ཚོ་བྲིས་ཏེ་ཡང་དམིགས་བསལ་གྱི་དེ་འདྲའི་དེ་བུ་སྟོན་རིན་པོ་ཆེ་གི་འདི་ཡིན་ས་ར་ང་ཚོ་མཆོད་འོས་དེ་འདྲའི་ཅིག་གི་དྲུང་ནས་དེ་ནས་དེ་མ་དེ་འདྲའི་ཞུས། ཨ་ནི་ཁོང་གི་དྲུང་ནས་དངོས་སུ་བོད་ཀྱི་ཡོ་ག་ལ་སོགས་པ་དེ་ཚོ་སྦྱངས་ནས་དེ་འདྲའི་སྦྱོང་བ་གནང་བཞག་འདུག་ཨོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ད་གཞུང་ཆེན་པོད་ལྔ་སྔགས་དང་བཅས་པ་དེ་ལ་གསན་བསམ་གནང་སྟངས་དེ་ཡག་པོ་ཞེ་པོ་ཅིག་གསུངས་སོང་། ད་ཞར་བྱུང་གི་ཚུལ་དུ་ལ་ཡིན་ན་ད་འདི་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ནང་ལོགས་ལ་ཞེ་པོ་ཅིག་ད་གནད་འགག་ཆེན་པོ་གང་ཡང་མ་རེད་དེ། ཡིན་ན་ཡང་ད་མི་གཅིག་གི་སློབ་གཉེར་གྱི་བརྒྱུད་རིམ་ནང་ལོགས་ལ་ཧ་ཅང་གི་ཡང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན་རྗེ་རིན་པོ་ཆེ་གི་ཅིག་ཐ་སྙད་རིག་གནས་ཀྱི་ཐད་ལ་ཡང་སྦྱངས་པ་འདྲ་བོ་ཅིག་གནང་ཡ་དེ་ག་འདྲས་བྱས་ནས་གནང་ཡོད་ན། དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ང་ཚོ་ཅིག་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ལ་ཅིག་ལྟ་སྟངས་འདྲ་བོ་ཅིག་ལྟ་ཡོང་། ཁ་ཤས་ཀྱིས་ལྟ་གྲུབ་སྨྲ་བ་དང་། ཁ་ཤས་ཀྱིས་བླ་མ་ལ་ལྟ་ཡ་དང་། ཁ་ཤས་ཀྱིས་རྩོམ་པ་པོ་ལ་ལྟ་ཡ་དང་། ཁ་ཤས་ཀྱིས་སྒྱུ་རྩལ་བ་ཅིག་ལ་ལྟ་ཡ་གི་ལྟ་སྟངས་འདྲ་བོ་ཅིག་མི་འདྲ་བ་མང་པོ་ཞེ་པོ་ཅིག་ཐོག་ནས་ལྟ་གི་འདུག་དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གི་སྙན་ངག་དེ་ལ་ཡང་ང་རང་ཚོ་ཅིག་སྙན་ངག་དམིགས་བསལ་སྦྱངས་བསྡད་མཁན་དེ་ཚོ་གིས་ཡང་རྗེ་རིན་པོ་ཆེ་གི་སྙན་ངག་དེ་ལ་དཔེ་བལྟས་ནས་སྦྱངས་བསྡད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་གི་མཛད་པ་རྣམ་ཐར་ནང་ལོགས་ལ་ཅིག་ཐ་སྙད་ཀྱི་རིག་གནས་སུམ་རྟགས་དག་གསུམ་གྱིས་མཚོན་པའི་ཅིག་གཞུང་ལུགས་ཡིན། བརྡ་སྤྲོད་པའི་གཞུང་ལུགས་ཡིན་ན་ཡང་འདྲ་འདུག་ཨ་ནི་སྙན་ངག་དང་རྩོམ་རིག་དེ་འདྲའི་གི་གཞུང་ལུགས་ཡིན་ན་ཡང་འདྲ་འདུག་དེ་གས་དེ་བླ་མ་སུ་དང་སུ་ཡི་དྲུང་ནས་ག་འདྲས་བྱས་ནས་ཐོས་བསམ་གནང་ཡོད་ན། ལགས་སོ། ཨ་ནི་རྗེ་རིན་པོ་ཆེ་གི་ཐུན་མོང་བའི་ཐ་སྙད་རིག་པའི་ནང་ནས་སུམ་རྟགས་སྐོར་དེ་གསལ་པོ་ཡོང་གི་མི་འདུག་དེ་ད་དེ་བྱུང་ཡོད་ཀྱི་རེད་བ། ལགས་རེད། གཙོ་བོ་ཡོང་ས་གཅིག་ལ་ནི་སྒྲ་རིག་པའི་གི་སྐོར་དེ་ཚོ་ཨ་ནི་ས་བཟང་མ་ཏི་པཎ་ཆེན་གྱི་དྲུང་ནས་དགུང་ལོ་19་གི་སྐབས་ནས་གསན་བཞག་འདུག་དེ་ནས་སྙན་ངག་གི་སྐོར་དེ་དགུང་ལོ་24་ཡིན་ས་ཞིག་དགུང་ལོ་24་གི་སྐབས་ལ་ནི་བླ་མ་དོན་བཟང་པོའི་དྲུང་ནས་སྙན་ངག་མེ་ལོང་མའི་བཤད་པ་དེ་ཚོ་གསན་རེད། དེ་བྱེད་དུས་ལ་སྙན་ངག་མེ་ལོང་མའི་བཤད་པ་གསན་པ་ཙམ་དུ་མ་ཟད་དེ་ནི་སྤ་རོ་ཅིག་ནས་ཕལ་ཆེར་དགུང་ལོ་24་དེའི་ཡས་མས་དོ་བ་ལ་ཡིན་ས་རེད། རྗེ་རིན་པོ་ཆེ་ལ་ལྷ་མོ་དབྱངས་ཅན་མའི་ཞལ་གཟིགས་བྱུང་ཡོད་རེད་ཟེར་ཡག་གི་དེ་འདྲའི་སྐད་གྲགས་ཡོད་ས་རེད་བ། དེ་འདྲ་ཡིན་དུས་ལྷ་མོ་དབྱངས་ཅན་མའི་རྗེས་སུ་བཟུང་བ་དེའི་དབང་གིས་དེ་ནས་རྗེ་རིན་པོ་ཆེ་གི་རྩོམ་དེ་ཚོ་གཞན་དང་མ་འདྲ་བའི་སྙན་ཆ་ཡོད་པ་ཚིག་དང་དོན་ག་རེ་གི་ཆ་ནས་ཡིན་ན་ཡང་ཞེ་པོ་ཧ་ལས་པ་ཡོད་དེ། དཔེར་ན་ད་རྗེ་གི་བྱ་དཀའ་བའི་སྙན་ངག་གི་རྒྱན་མང་པོ་ཅིག་བྲིས་བསྡད་ཡོད་པ། ནང་བཞིན་ང་ཚོ་ད་སྤྱི་ཚོགས་ནང་ལ་ཡོངས་ཁྱབ་ཁ་ནང་ལ་འདོན་ཡ་ཡོད་དེ་པ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་ཡ། དེ་དབྱངས་ཨ་ངེས་ཀྱི་བྱ་དཀའ་བའི་སྙན་ངག་གི་རྒྱན་རེད་དེ་རེད་བ། དེའི་རིགས་དེ་ཚོ་རྗེ་རིན་པོ་ཆེའི་གསུང་རེད་དེ་འདུག་བ། རྗེ་རིན་པོ་ཆེའི་གསུང་གཙོ་བོ་ནང་ལ་དེ་ཚོ་ཡོང་གི་ཡོད་རེད། དེ་བྱེད་དུས་རྗེ་རིན་པོ་ཆེ་ཧ་ཅང་གི་སྙན་ངག་ལ་མཁས་པ་དང་། སྙན་ངག་ཚད་མཐོན་པོ་ཞེ་པོ་ཡོད་བསྡད་པ། དེ་ནི་དགུང་ལོ་24་གི་སྐབས་ལ་གསན་བསམ་གནང་བ་དེའི་དབང་གིས་བྱུང་བ་རེད་དེ་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རྗེ་རིན་པོ་ཆེ་ཡིན་ན་དཔེ་དེ་ང་ཚོ་དཔེ་ཆ་བ་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་གཞུང་ཆེན་བཀའ་པོད་ལྔ་ཐ་སྙད་རིག་གནས་དང་བཅས་པ་ད་སྔགས་ག་རེ་ཟེར་དགོས་རེད། ཨ་ནི་སྨན་དང་རྩིས་ལ་སོགས་པ་ཆ་ཚང་ལ་ཡང་ཐོས་བསམ་སློབ་གཉེར་གནང་ཡོད་པའི་ད་ཅིག་ག་རེ་ཟེར་དགོས་རེད། མཁས་དབང་ཅིག་ད་ལྟ་སྟངས་གཅིག་གི་ཐོག་ནས་བལྟས་པ་ཡིན་ན་མཁས་དབང་ཅིག་ལ་ངོས་འཛིན་ཞུ་ཆོག་ཡ་ཅིག་རེད། ད་ང་ཚོ་དཔེ་ཆ་བ་ཅིག་དང་སློབ་གཉེར་བ་སློབ་སྦྱོང་ལ་དོ་སྣང་ཡོད་དེ་ངས་མི་གཅིག་ངོས་ནས་བལྟ་ཡོང་དུས་རྗེ་རིན་པོ་ཆེ་གི་སློབ་གཉེར་གནང་སྟངས་དེ་ལ་བརྟེན་ནས་ད་ལྟ་ང་རང་ཚོའི་སློབ་གཉེར་གནང་སྟངས་དེ་དང་ཁྱད་པར་འདྲ་པོ་ཅིག་དང་ག་འདྲས་ཅིག་གཟིགས་ཀྱི་ཡོད་མེད་དང་། དེ་ནི་ང་ཚོའི་ངོས་ནས་ད་རྗེ་རིན་པོ་ཆེ་གི་སློབ་གཉེར་གནང་སྟངས་དེ་ལ་དཔེ་བལྟས་ནས་ང་རང་ཚོའི་ངོས་ནས་སློབ་གཉེར་གནང་ཕྱོགས་ཐད་ལ་འགྱུར་བ་ཟེར་ན་ཡང་འདྲ་འདུག་ད་ག་རེ་ཟེར་དགོས་རེད། ག་འདྲས་བྱས་ནས་བྱེད་ཐུབ་ན་ཡག་ག་ཡོད་ན། ལགས་སོ། ད་སྔོན་མ་རྗེ་རིན་པོ་ཆེ་བཞུགས་པའི་སྐབས་ལ་སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་ད་གིན་ཞུ་ཡ་དེ་རེད། ནི་དགོན་པ་གཅིག་གི་ནང་ལ་དུས་ཚོད་ཀྱི་ཚད་བཀག་མེད་པ། ཨ་ནི་གཞུང་འདི་ལ་དུས་ཚོད་འདི་འདྲ་ཞིག་གཏོང་དགོས་ཀྱི་ཡོད་ཟེར་ཡ་གི་ཚད་བཀག་མེད་བསྡད་པ། ཨ་ནི་སློབ་གཉེར་བ་རང་གི་ངོས་ནས་ནི་ཧ་ཅང་གི་རང་དབང་ཆེན་པོ་ཡོད་བསྡད་པ། གཞུང་བསྡད་པ་གང་ཡིན་པ་དེ་གི་དུས་ཚོད་སྤྱོད་ཀྱི་ཡོད་པ་དང་། ཨ་ནི་རང་གི་སྣང་བྱེད་ཀྱི་འདང་གི་ཡོད་ན། ནི་དགོན་པ་དེ་དང་དེ་ལ་ཕར་འཛུལ་ནས་སོ་སོ་གི་དུས་ཚོད་ག་ཚོད་ཅིག་གཏོང་དགོས་ཀྱི་ཡོད་ན་དེའི་དུས་ཚོད་ད་ག་རང་གིས་འཁྲིད་བསྡད་ཀྱི་ཡོད་པ་འཁྲིད་བསྡད་ཀྱི་ཡོད་པ། ཨ་ནི་ཡང་ཆོས་ཐོག་གཅིག་གཉིས་ཤིག་ཚོགས་པའི་སྐབས་དེ་ལ་ཁོ་སློབ་གཉེར་གྱི་སློབ་ཚན་དེ་མར་ག་ཚོད་ཅིག་འགྲོ་གི་ཡོད་ན་ད་དུང་དེ་གི་སོ་སོ་ལ་སོ་སོ་གི་ཤེས་རབ་ཀྱི་ནུས་པ་མ་འདང་བ་ཡིན་ན་དེའི་རྗེས་ལ་ཡོང་རྒྱུ་ཡང་དེ་གནས་ཚུལ་ཡོད་བསྡད་པ་ཡིན་ས་རེད། ད་ཡིན་ནའི་ད་ཕྱིས་སུ་ང་ཚོ་སེ་འབྲས་དགའ་གསུམ་ལ་སོགས་པའི་གི་གདན་ས་ཁག་མར་སྒྲིག་འཛུགས་ཀྱི་རང་བཞིན་གྱི་ཐོག་ནས་གཏན་ལ་ཕབ་ནས་ཡོང་གི་ཡོད་དུས། ད་དེ་མི་གཅིག་གཉིས་ཀྱི་འདོད་པ་ནང་བཞིན་འགྲོ་ས་མེད་པ། སྤྱི་ཡོངས་ཀྱི་སྒྲིག་འཛུགས་ཤིག་འགྲོ་དགོས་ཀྱི་ཡོད་ཙང་ནི། ད་མི་རེ་རེ་གཉིས་རེ་གི་ངོས་ནས་བཤད་པ་ཡིན་ན་རང་དབང་དེ་གཙང་ཅིག་མེད་པ་ཆགས་སོང་བ་རེད། ཡིན་ནའི་ད་མང་གི་ཆ་ནས་བསམ་བློ་གཏོང་པ་ཡིན་ནའང་དེ་པ་ལ་ཡོད་པ་ཡག་རེད་བསམ་གྱི་འདུག་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། སྔོན་མ་ནི་རྗེ་རིན་པོ་ཆེ་གི་སློབ་གཉེར་གནང་སྟངས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཞུང་ག་འདྲ་ཅིག་ལ་སྦྱོང་གི་ཡོད་ན་ཡང་དེའི་ཐོག་ལ་ཧ་ཅང་གི་དཔེ་ཤུགས་ཆེན་པོ་བརྒྱབ་པ། ད་ཤུགས་རྐྱེན་དེ་གཞན་དང་མ་འདྲ་བ་ཅིག་ཡོད་པ་མ་ཚད་ནི་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་མང་ཆེ་བ་དེ་གཟིགས་གནང་གི་ཡོད་ས་རེད། དཔེ་ཆ་གི་མཐུན་རྐྱེན་ག་ཚོད་ཙམ་འཛོམས་པ་ཡིན་ན། གཅིག་དེ་འདྲ་རེད་འདུག་ད་གཉིས་ནས་རྗེ་རིན་པོ་ཆེ་རང་གི་ངོས་ནས་དཔེ་རྣམ་དཔྱོད་ཧ་ཅང་གི་ཕུལ་དུ་བྱུང་བ་གཞན་དང་འགྲན་ཟླ་མེད་པ་ཅིག་ཆགས་བསྡད་ཡོད་ས་རེད། དེ་ག་རེ་གི་ཐོག་ནས་བཤད་པ་ཡིན། ག་རེ་རེད་ཟེར་ན། དཔེར་ན་བློ་འཛིན་གྱི་ཐོག་ནས་བཤད་པ་ཡིན་ན་སྐབས་དེ་དུས་དགུང་ལོ་33་གི་སྐབས་ཐོག་པ་ཅིག་རེད། ཨ་ནི་33་ཡིན་ན་34་ཡིན་ན་དེ་འདྲའི་སྐབས་ཅིག་ལ། སྟོང་ཉིད་ཟེར་མེད་རེད། ད་དེ་ཡང་མེད་ཅིག་རེད། ཨ་ནི་སྐབས་དེ་དུས་ལ་ནི་ག་རེ་ཟེར་བོད་ནང་ལ་ཡང་བློ་འཛིན་གནང་མཁན་སྐད་གྲགས་ཆེན་པོ་དེ་འདྲ་ཅིག་ཡོད་ས་རེད། དེ་ཚོ་དེ་ཡར་མར་ཚོགས་འདུ་བྱས་ནས་བློ་འཛིན་གནང་ཡག་གི་འགྲན་བསྡུར་གནང་བ་རེད། ནི་ཞོགས་ཀས་ཉི་མ་མ་ཤར་ཤར་མ་ཤར་དེ་འདྲས་ནམ་གསལ་ནས་ཉི་མ་མ་ཤར་བའི་བར་དེ་ལ་ད་ཕལ་ཆེར་ང་ཚོ་ཚོད་དཔག་བཟོ་ན་དེ་རིང་སང་ཉིན་དེང་སང་གི་ཆུ་ཚོད་1་ཟེར་དེ་འདྲས་ཅིག་མ་གཏོགས་ཨེ་ཡོད་མེད་བསམ་ས་ཅིག་དེ་འདྲས་ཅིག་ནང་ལ་དུས་ཚོད་ཚོད་དཔག་བཟོ་ནས་སྔར་ཁྱོན་ནས་མཐོང་མ་མྱོང་བའི་དཔེ་ཆ་མི་འདྲ་བ་དེ་འདྲས་ཁོང་ཚོ་ལ་ཕར་སྤྲད་ནས་ཨ་ནི་བློ་ལ་བཟུང་བཅུག་པ་རེད། དེ་དུས་ད་རྗེ་རིན་པོ་ཆེའི་བློ་འཛིན་གནང་ཡ་དེ་དུས་ཚོད་དེའི་ནང་ལ་ཕལ་ཆེར་ཤོག་གུ་4་ལྷག་ཅིག་ཤོག་གུ་མདའ་ཚད་མ་དེར་བ་དཔེ་རིང་། དཔེ་རིང་ཤོག་གུ་4་ལྷག་ཅིག་བཟུང་ཚར་ཡོད་རེད་ཟེར་པ། སྒྲ་དག་གསལ་གསུམ་གྱི་ཐོག་ནས། ཐག་ཐག་ཐག་ཨ་ནི་གླིང་མཚུངས་མེད་ཟེར་ཡ་ད་ཡང་སྐབས་དེ་དུས་སྐད་གྲགས་ཡོད་མཁན་ཅིག་འདུག་ཨ་ནི་ཁོང་ཚོ་ཡང་དེ་ནས་དེ་འདྲའི་རང་བཟུང་ཐུབ་ཡོད་མ་རེད། ད་དེ་འདྲའི་གཉིས་ཙམ་ཅིག་ཡོད་རེད། གཅིག་གཉིས་ལྷག་ཅིག་ཡིན་ན་ད་དེ་འདྲའི་ཞིག་ཏོག་ཙམ་མ་གཏོགས་རྗེ་རིན་པོ་ཆེ་ཁ་གཏད་མ་ཆོད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་བློ་འཛིན་གྱི་ཐོག་ནས་བསམ་བློ་གཏོང་པ་ཡིན་ན་ཡང་རྣམ་དཔྱོད་དེ་འདྲ་ཡོད་བསྡད་པ་ཅིག་རེད། དེ་ཕར་དཔྱད་པ་བཟའ་བཏུང་གི་རྣམ་དཔྱོད་ཀྱི་ཐོག་ནས་ཡིན་ན་ཡང་དཔེ་གཞན་དང་མ་འདྲ་བ་ཞིག་ཡོད། ད་ཁོང་ལ་བལྟས་པ་ཡིན་ན་ང་ཚོ་ཤེས་ཐུབ་ཡ་ཞིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་མདོར་ན་མི་གཅིག་ལ་མཐུན་རྐྱེན་མང་པོ་ཞེ་པོ་ཅིག་འཛོམས་པ། ད་ང་ཚོ་ག་རེ་ཟེར་དགོས་རེད་འོང་། རྗེ་བཙུན་འཇམ་དཔལ་དབྱངས་རྣམ་འཕྲུལ་དེ་སྐད་ཆ་དེ་མེད་པ་བྱས་ཨ་ལས། སྐུ་ཚེ་འདི་ཡི་ནང་ནས་ནི་ད་ཐ་མལ་པ་གཞན་འདྲ་བོ་ཅིག་གལ་སྲིད་ཡིན་པའི་དབང་དུ་བཏང་ན་ཡང་ནི་གཞན་དང་མ་འདྲ་བ་ཅིག་མཐུན་རྐྱེན་མང་པོ་ཞིག་རེད། གཅིག་ནི་དེ་རེད་འདུག་ད་གཉིས་ནི་དེ་ནི་ག་རེ་ཟེར་བ་འགལ་རྐྱེན་གྱི་གེགས་རྣམ་པར་གཡེང་ས་དེ་ཚོ་ང་ཚོ་དེང་སང་དང་མ་འདྲ་བར་རྣམ་པར་གཡེང་ས་མེད་པ་བྱས། ཨ་ནི་ཡོད་པ་ཡིན་ན་ཡང་སྣང་བའི་གི་གཞན་དབང་དུ་མ་འགྲོ་བ། ཨ་ནི་སློབ་གཉེར་རང་གི་ཐོག་ལ་ཕར་100%་ཡོངས་སུ་རྫོགས་པ། ཉིན་དང་མཚན་བྱས་ནས་དེ་མ་གཏོགས་ཐུགས་ཁུར་དགོངས་ཀྱི་མེད་པ། མཐུན་རྐྱེན་དང་འགལ་རྐྱེན་དེ་འདྲ་མང་པོ་འགལ་རྐྱེན་དང་བྲལ་བ་མཐུན་རྐྱེན་ཚང་བ། སྤྱི་ཚོགས་གྲངས་ཚང་གི་སྟེང་ཨ་ནི་དེར་ང་ཚོ་ད་འབྲས་བུ་ཡོངས་སུ་རྫོགས་པ་ཅིག་རེད། ད་ཆོས་ཉིད་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་ས་རེད།